ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངའི་མཉམ་དུ་ལ་ཡ་ཨ་ནི་སྐུ་ངོ་སྐལ་བཟང་རྡོ་རྗེ་དབུ་དཀར་ཚང་ལ་ཨ་ནི་དེ་རིང་ང་བཅར་འདྲི་ཅིག་ཞུ་ཡ་ཡིན། ད་ཁོང་ད་རིང་དེ་ལ་ཁེ་ན་ཌ་ལ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་སྐུ་ངོ་ལགས་ལ་བྱོན་པ་ལེགས། ཊོ་རོན་ཊོ་ལ་ཕེབས། ལགས་སོ། བཀྲ་ཤིས་བདེ་ལེགས་ལོ། ད་ད་རིང་ང་ཚོའི་གི་ཨ་ནི་འདི་བཅར་འདྲི་འདི་གི་ནང་ལ་སྐུ་ངོ་ལ་ཡ་ཤེས་ཡོན་ཐོག་ལ་རིམ་པ་གཅིག་བྱས། ཨ་ནི་ང་རང་ཚོ་གི་ད་བོད་མི་སྤྱི་ཡོངས་ཀྱི་ཨ་ནི་གཅིག་སྒང་ལ་བྱས། གཞོན་སྐྱེས་འདི་སྒང་ལ་གཅིག་བྱས། ཨོ་ད་འདི་གི་ཐོག་ལ་ཡ་ཨ་ནི་བཅར་འདྲི་ཁ་ཤས་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ད་ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ཀྱི་གནས་སྟངས་ཅིག་ཡོད་རེད་བ། ད་སྔ་ཕྱི་བར་ལ་ཡ་ད་གཞིས་ཆགས་བྱས། གཞིས་ཆགས་ཁ་ཐོར་འཛམ་གླིང་ནས་ཡོད་བསྡད་པ་བྱས། ང་རང་ཚོ་རྒྱ་གར་རྒྱ་བོད་འབྲུག་གསུམ་འདི་ད་གཞིས་ཆགས་ང་ཚོ་ཅིག་མི་འབོར་འདི་ཉུང་ཉུང་ཞུ་བྱས། ལགས་རེད་བ། ད་ཤུགས་ཆེ་འདི་ཡ་ང་རང་ཚོ་ཕྱི་རྒྱལ་ཁབ་ལ་བྱས། ལགས་རེད་བ། ད་འདི་གི་ཐོག་ལ་སྐུ་ངོ་གི་དགོངས་གཞི་ག་རེ་ཡོད། ད་འདི་སྒང་ལ། རེད་སོང་ལ། ད་ངས་དེང་སང་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ང་ཚོ་རྩ་དོན་ད་གཙོ་བོ་དེ་རེད་བ། རྩ་དོན་སྒྲུབ་ཡ་དེ་ང་ཚོའི་གི་དམིགས་ཡུལ་དང་ལས་འགན་དེ། ཡིན་ནའི་རྩ་དོན་སྒྲུབ་ཡ་ལ་ང་ཚོ་ལ་ད་ཅིག་ག་རེ་དགོས་རེད་ཟེར་ན། ཕྱོགས་གཅིག་ནས་ང་ཚོ་ད་མཐུན་སྒྲིལ་དགོས་རེད་བ། ང་ཚོ་རྡོག་རྩ་གཅིག་སྒྲིལ། ཨ་ནི་ང་ཚོའི་གི་མི་མང་ནང་ལོགས་འཆམ་མཐུན་དེ་དགོས་རེད་བ། གཉིས་པ་དེ་ང་ཚོ་ལ་ད་མ་རྩ། དངུལ་གྱི་མ་རྩ། ཨ་ནི་མི་ཆ་གི་མ་རྩ་དགོས་རེད་བ། ད་ད་ལྟ་ང་ཚོ་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ང་ཚོ་སྤྱིར་བཏང་སྤྱི་ཚོགས་ཨ་མ་དེ་ད་བོད་ལ་བོད་ཀྱི་དུ་གནས་བསྡད་ཡོད་རེད་བ་ལོ། མི་འབོར་གྲངས་ཀ་ཡིན་པས་ནས་བརྒྱ་ཆ་1་མ་གཞི་1959ལ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་ཚོ་རྒན་པ་ཚོ་བཙན་བྱོལ་ལ་དུ་ཕེབས་དགོས་གནས་སྟངས་ཆགས་རེད་བ། ཡིན་ནའི་བརྒྱ་ཆ་99དེ་ད་ལྟ་བོད་ལ་གནས་བསྡད་ཡོད་རེད་བ། ཡིན་ནའི་ད་བཙན་བྱོལ་ནང་ལ་ཁ་སང་ངས་ནིའུ་ཡོག་ལ་འདི་ཞུས་པ་ཡིན། ང་ཚོ་མི་ཚང་གཅིག་ད་ཕྲུ་གུ་གསུམ་བཟོ་རེ་ཞིག་ཁྱིམ་ཚང་གཅིག་ནང་ཕྲུ་གུ་གསུམ་བཟོ་རེ་ཞིག་ཡོང་ནས་ཞིག་དཔེ་མཚོན་ཞུས་པ་ཡིན་ན། ཕྲུ་གུ་རྒན་པ་དེ་བོད་ལ་དེ་གའི་ད་རྒྱལ་ཁབ་དེ་ཡོད་རེད། ད་ལྟའི་འཇུས་ནས་དུ་བཞུགས་ཡོད་རེད་ཟེར་བ། ཨ་ནི་འབྲིང་བ་དང་ཆུང་བ་དེ་དུ་བཙན་བྱོལ་ལ་དུ་ཕེབས་དགོས་པའི་གནས་སྟངས་ཆགས་པ་རེད། ད་འབྲིང་བ་དང་ཆུང་བ་དེ་ད་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདས་པའི་ད་ལོ་20、25ནང་ལོགས་ལ་མང་པོ་ཅིག་ད་ཕྱི་གི་ཡུལ་གྲུ་ཁག་ལ་གནས་སྤོས་ཕེབས་ཀྱི་ཡོད་རེད་བ། ད་འདི་ངས་ཀྱི་དཔེ་མཚོན་ཐོག་ནས་ཆུང་བ་འདི་ཨ་ནི་དུ་ཕྱི་ལོགས་ལ་ཕེབས་པ་རེད་ཞུ་གི་ཡོད་རེད་བ། འབྲིང་བ་འདི་རྒྱ་གར་ལྷག་བསྡད་ཡོད་རེད། ད་འདི་ངས་ཀྱི་ད་ལྟ་མི་མང་ཚོར་ད་ལྟ་བེ་དུས་ཀྱི་ད་ད་ལྟ་ང་ཚོ་ལས་རིམ་འགྲོ་བསྡད་ཡོད་རེད། ང་ཡིན་པས་ནི་ད་ལྟ་དེ་ཊོ་རོན་ཊོ་ལ་དུ་དྲིལ་བསྒྲགས་ཆེད་དུ་དུ་བཅར་བ་ཡིན། ཨ་ནི་ངས་ཀྱི་སེམས་འཚབ་ཅིག་ག་རེ་འདུག་ཞུས་པ་ཡིན་ན། བསོད་ནམས་ལགས། ད་ལྟ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ང་ཚོ་ད་ལྟ་ད་སྤྱི་ཚོགས་གཉིས་བཟོ་རེ་ཆགས་བསྡད་འདུག་ག་ལོ། ད་ང་ཚོ་གྲངས་ཀ་དེ་གྲངས་ཐོ་ད་ལྟ་གསལ་པོ་ཞིག་མི་འདུག་ཡིན་ནའི་ད་མང་པོ་ཞིག་གསུང་ཡ་དེ་བྱས་པ་ཡིན་ན་ད་ཧ་ལམ་ཕྱེད་ཀ་ཕྱེད་ཀ་ཆགས་ཡ་གི་གནས་སྟངས་དུ་ཆགས་ཡོད་ས་རེད། ད་ང་ཚོ་བཙན་བྱོལ་ནང་འབུམ་གཅིག་དང་ཕྱེད་ཀ། འབུམ་གཅིག་དང་ད་ཁྲི་བདུན་རྩིས་བརྒྱབ་པ་ཡིན་ན་ད་ཕྱེད་ཀ་ཆགས་སྲིད་འདུག་བ་ནི་ད་ཕྱི་རྒྱལ་ལ་ཧ་ལམ་ཁྲི་བདུན་ཁྲི་བདུན་ད་ཡོད་རེད་བ། དེ་ཉེ་འགྲམ་དུ་བ་ད་ག་སླེབས་ཡོད་ས་རེད། ད་ད་ལྟ་དཀའ་ངལ་དེ་འདི་རེད་ཤག་ལོ། ང་ཚོ་ཕྱི་རྒྱལ་ལ་ཅིག་ཕེབས་ཚར་བ་བྱས། ཨ་ནི་སོ་སོ་ནང་མི་ཡིན་ནའི་ཚང་མ་ད་ཉི་མ་གཞིས་ཆགས་ག་པར་བཞུགས་ཡོད་ནའི་བལ་ཡུལ་ཡིན་ནའི་རྒྱ་གར་ཡིན་ནའི་ནང་མི་ཚང་མ་དེ་ཚུར་འཐེན་ཚར་བ་ཡིན་ན། ཨ་ནི་ད་རྒྱ་གར་དང་བལ་ཡུལ་ལ་འབྲེལ་བ་དེ་ཧ་ལམ་ཆད་འགྲོ་གི་ཡོད་པ་བཟོ་ཅིག་འདི་དཀའ་ངལ་དང་ཉེན་ཁ་ཆེན་པོ་རེད་ཤག་ད་འདི་ཆད་པའི་ངོས་ནས་ཨ་ནི་ང་ཚོ་རྩ་དོན་ལ་ད་དོ་ཕོག་ཤུགས་འགྲོ་གི་རེད་བསམ་འདུག་ག་ཚོད་ཞུས་པ་ཡིན་ན་ད་ང་ཚོ་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལར་བཞུགས་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་འདི་རྡ་རམ་ས་ལར་ད་དེ་ནས་དུ་སྤེལ་གྱི་གནས་བསྡད་ཡོད་རེད། ང་ཚོ་རྩ་དོན་ཡིན་པའི་ནས་སྒྲུབ་ས་འདི་ད་ང་ཚོ་དབྱིན་ཇི་ནང་ཧེཌ་ཀོ་ཊར་ཟེར་གྱི་རེད་བ། ཧེཌ་ཀོ་ཊར་འདི་ང་ཚོའི་གི་Tibetan Freedom Movement གི་རེ་ཛིས་ཊེན་སི་གི་ད་ཧེཌ་ཀོ་ཊར་འདི་ད་རྒྱ་གར་རང་གནང་དགོས་རེད་བསམ་འདུག་ག་ཅི་ཟེར་ན། རྒྱ་གར་ད་ང་ཚོ་བོད་ཀྱི་ད་ཉེ་འགྲམ་ཁྱིམ་མཚེས་རྒྱལ་ཁབ་དེ་རེད་བ། ཨ་ནི་མ་འོངས་པ་ད་ང་ཚོ་ག་འདྲས་དཀའ་ངལ་དེ་སེལ་གྱི་ཡོད་ནའི་རྒྱ་གར་དེ་ད་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་སོ་རྒྱ་གར་ནང་ལ་ང་ཚོའི་གི་སྒྲིག་འཛུགས་གནས་དགོས་ཡ། དེ་ནང་བཞིན་ང་ཚོའི་ཕ་གིའི་གཞིས་ཆགས་དང་ད་གདན་ས་དང་ད་ཅིག་རིག་གནས་ཀྱི་ང་ཚོ་དེ་འདྲའི་ག་ལབ་དགོས་རེད། སྒྲིག་འཛུགས་མང་པོ་ཞིག་ཏུ་སླར་གསོ་བྱས་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་ནས། འོ་ད་དེ་ཚོ་ཚང་མ་གནས་ཡ་ལ་ངས་ཀྱི་ད་ལྟ་ད་ལྟའི་གནས་སྟངས་དུ་བལྟས་པ་ཡིན་ན་ཧ་ལམ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ད་ཧ་ལམ་རྒྱལ་ཁབ་25ནང་ལ་ང་ཚོ་དུ་འགྲམ་ལ་བཞུགས་ཡོད་རེད་བ། དེ་ཚོ་བར་ལ་ཨ་ནི་ཅིག་ལུས་སེམས་གཉིས་ཆ་ཐོག་ནས་ཅིག་ ཐག་རིང་པོ་བཟོ་འདྲ་ཆགས་ཡས་ཀྱི་དཔེ་ང་ད་ལྟ་ང་ཉེན་ཁ་ཤུགས་མཐོང་གི་འདུག་དམིགས་བསལ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ད་ང་ཚོ་གཞོན་སྐྱེས་མང་པོ་ཞིག་དེ་ཕྱི་རྒྱལ་ལ་འཁྲུངས། ཨ་ནི་ཅིག་ག་རེ་ཡིན་ནའི་ད་ཕྱི་རྒྱལ་ནང་ལ་ཨེ་སི་མི་ལེ་ཤན་ཟེར་ཞིག་འདུག་བ། ད་ལྟ་བོད་ནང་ལ་རྒྱ་མི་གིས་ད་བཙན་དབང་བྱས་ནས་ཨེ་སི་མི་ལེ་ཊི་བྱེད་ཀྱི་ཡོད་རེད་བ། ད་ཕྱི་རྒྱལ་ནང་ང་ཚོས་ཀྱི་དཔེ་དང་དུ་བླངས་ནས་སུ་གཅིག་གིས་བྱེད་དགོས་ཨེ་སི་མི་ལེ་ཊི་བྱེད་དགོས་རེད་ད་གན་བཙན་དབང་བཏང་ཡོད་མ་རེད། སོ་སོ་ཡིན་ནའི་སྐད་ཡིག་ཡིན་ནའི་ངོ་ཤེས་པ་ཡིན་ནའི་ད་ཅིག་འདུག་བ་གི་ད་ཅིག་འཚོ་བ་དང་ཨ་ནི་ཅིག་ག་རེ་ཡིན་ནའི་དེའི་གཞི་ཆགས་ཡོད་ཙང་ནི་ཨ་ནི་དེ་རང་ཨེ་སི་མི་ལེ་ཊི་བྱས་ཀྱི་ད་དེ་པྲེ་ཤར་དེ་དཔེ་ཤུགས་ཆེན་པོ་ཡོད་རེད་བ། འདི་བྱས་པ་ཡིན་ན་ལབ་ཨ་ནི་ང་ཚོ་བོད་པའི་གི་སོ་སོ་མི་རིགས་ཀྱི་ངོ་བོ་སྐད་ཡིག་རིག་གཞུང་ཨ་ནི་ཅིག་ག་ས་ནང་ཆོས་དེ་ཚོ་ཚང་མ་མར་ཉམས་འགྲོ་ཡ་དང་འཐོར་འགྲོ་ཡ་དཔེ་ཉེན་ཁ་འདུག་ལོ། ད་ང་ཚོ་རྡ་རམ་ས་ལ་ལ་ད་ཅིག་གཞུང་ག་འདྲ་ཞིག་སླེབས་པ་ཡིན་ནའི་སྲིད་སྐྱོང་ག་འདྲ་ཞིག་སླེབས་པ་ཡིན་ནའི་བཀའ་ཤག་ག་འདྲ་ཞིག་སླེབས་པ་ཡིན་ནའི་འདི་ང་ཚོ་དཔེ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་རྩ་དོན་འདི་གཙོ་བོ་བཞག་པའི་ཐོག་ནས། ང་ཚོའི་གི་ད་ད་ལྟ་ད་མི་བོད་ནང་ལ་བཞུགས་ཡོད་ང་ཚོ་ད་ལྟ་ཤ་ཁྲག་གཅིག་པའི་གི་ད་བོད་རིགས་སྤུན་ཟླ་ཚོ་དེ་འདྲའི་གི་ད་ཅིག་ཐོབ་ཐང་རྩོད་ལེན་བྱས་གི་དེ་རང་དབང་དེ་མེད་ཙང་རེད་བ། རྒྱ་མི་གི་ད་ཞེ་པོ་དམ་དྲག་བྱས་ནས་བོད་པའི་རྒྱལ་ཁབ་འཇུས་བཞག་ཡོད་རེད་བ་ལོ། ད་ང་ཚོ་རང་དབང་ལུང་པ་དེ་ཉིད་ང་ཚོ་ད་བོད་རིགས་ཚོ་གི་ཕྱི་རྒྱལ་བཞུགས་ཀྱི་ཡོད་ནའི་རྒྱ་གར་དང་ཕ་ཡུལ་ལ་བཞུགས་ཀྱི་ཡོད་ནའི་ལའོ་ང་ཚོའི་གི་ད་དེ་རྩ་དོན་དེ་ང་ཚོ་ཡིན་གཅིག་མིན་གཅིག་ད་ག་ལབ་དགོས་རེད། འདི་ཐོག་ལ་ད་ལྟ་ཡི་ད་ཤུགས་ཆེ་ལས་འགུལ་སྤེལ་དགོས་འདུག་ལ། འདི་སྤེལ་ཡག་ལ་ད་ང་ཚོ་ད་ལྟ་སྤྱི་ཚོགས་གཉིས་དེ་ད་ལྟ་འདུག་གཉིས་ཕྱོགས་ལ་འགྲོ་གི་ཡོད་པ་དེ་ང་ཚོའི་གི་གཅིག་ཏུ་བསྒྲིགས་ནས་རེད་བ། འདུག་ཕེབས་ཐུབ་པ་དེ་གལ་ཆེན་པོ། འདིའི་ཐོག་ལ་ང་རང་ད་རེས་ད་སྲིད་སྐྱོང་འོས་མི་ལངས་དགོས་པ་དེ་ད་2026གི་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་འདིའི་ནང་ལ་སྲིད་སྐྱོང་འོས་མི་ལངས་དགོས་པའི་གཙོ་བོ་ང་རང་གི་འདི་རྒྱུ་མཚན་དེ་འདི་ཡིན། ངས་ཀྱི་ད་འདི་སྤྱི་ཚོགས་གཉིས་དེ་གཅིག་བཟོ་ཐུབ་ཀྱི་རེད་བསམ་ནས་ག་ས་ཡིད་ཆེས་དང་ཨ་ནི་ཅིག་གདེང་ཚོད་ག་ལ་གང་འཚམ་ཞིག་ཡོད་ལ། ཨ་ནི་ད་ལྟ་ང་ཚོ་བཀའ་མོལ་ཡོང་གི་རེད་བ། ངས་ཀྱི་འདི་ག་འདྲ་བཟོ་དགོས་འདུག་འཆར་གཞི་ཁ་ཁ་ཤས་ཤིག་ཡོད་ལ། ལགས་སོ་ལགས། ཐུགས་རྗེ་གནང་། ད་ང་ཚོ་དངོས་གནས་སྐུ་ངོ་ལགས་ད་ལྟ་གསུངས་པའི་གི་བརྒྱུད་རིམ་གྱི་ནང་ལ་དངོས་གནས་སེམས་ཚོར་ཅིག་ག་རེ་སླེབས་སོང་ལབ་ན། ད་ང་ཚོའི་ཕྱིའི་རྒྱལ་ཁབ་ལ་ཡ་བོད་མི་དེ་མང་ང་ཡ་གནས་སྡོད་ཆགས་ཡིན་དུས་གང་ལ། དེ་ལ་ཡ་ད་ཟམ་པ་ཅིག་ཆགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་འདུག་ང་ཚོ་ནང་ཁོ་རང་ལ་དོ་སྣང་སྤྲད་ནས་ཨ་ནི་མ་རེད། ད་ལྟའི་གནས་སྟངས་ད་ང་ཚོ་ད་འཆམ་མཐུན་གྱི་ཐོག་ལ་དཔེ་མ་སྲིད་ཀྱི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་འདུག་དེའི་རེད། སྐོར་ལ་གི་འཆམ་མཐུན་སྒང་ལ་གསུང་དུས་སྒང་ལ་དེ་ཡང་སོ་སོའི་སེམས་ཀྱི་ནང་ལ་ཅིག་ཡང་ཅིག་སྤྲོ་བ་གསར་པ་འདྲ་བོ་ཅིག་སླེབས་ཀྱི་འདུག་གཞན་པ་ཡང་ཅིག་འདི་སླེབས་ཀྱི་འདུག་ཅིག་ག་ལབ་དགོས་རེད། ད་སེམས་འཚབ་འདྲ་བོ་དེ་མ་སོང་ད་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་དེ་ཆེ་རུ་མ་གཏོགས་ཅིག་གི་རྙོག་དྲ་དེ། ལགས་རེད་པ། ང་རང་ཚོ་ནང་ལོགས་ཀྱི་འཛིང་ཡས་ཀྱི་རྙོག་དྲ་དེ། ད་འདི་གོང་ལ་ངས་འདུག་སེ་ལྟ་ཡིན་དུས་གང་ལ་ང་རང་གི་བསམ་ཚུལ་ལ་བཤད་པ་ཡིན་ན། འདི་ནང་གི་སྲིད་འདི་ལ་དོ་སྣང་ཤུགས་ཆེ་དྲགས། ཨ་ནི་སྒང་གི་ད་གང་ལྟར་ང་རང་ཚོ་ཆབ་སྲིད་པ་ཚང་མས་ཀྱི་དོ་སྣང་དེ་ང་རང་ཚོ་ནང་ཁུལ་ཁོ་རང་ལ་ཡ་ཁ་གཏད་ཡོང་དུས་གང་ལ་དེའི་གི་ཐོག་ནས་ཡ་ཕྱི་ལོགས་ལ་ཡ་འཐབ་རྩོད་དང་དེ་འདྲའི་གི་ཐོག་ལ་བརླག་བྱས་ཨ་ནི་ཁ་སྤྲད་མ་ཐུབ། དེའི་གི་དོ་སྣང་ཤུགས་ཆེ་དྲགས་ནས་རྙོག་དྲ་གཅིག་དེ་འདྲའི་མེད་ན་བསམ་གི་འདུག་ང་རང་ངོས་ནས་ས་ཚོར་བ་དེ་འདྲའི་འདྲ་བོ་ཅིག་སླེབས་སོང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ཁོང་ལ་ད་ཁྱེད་རང་གལ་སྲིད་ད་ང་རང་ཚོ་སྲིད་སྐྱོང་ཕྱག་ལས་གནང་ཐུབ་པ་དེ་འདྲ་གྲུབ་པ་ཡིན་ན། ཨ་ནི་ད་ང་རང་ཚོ་གི་དམིགས་པ་འདྲ་བོ་དུ་མ་སོང་ན་ད་ལྟེ་བ་འདི་ང་རང་ཚོ་གི་ད་དང་པོ་འདི་འཐབ་རྩོད་སྒང་བྱས་ཤེས་ཡོན་བྱས་དེ་ནི་ང་རང་ཚོ་མ་རྩ་རོ་ཨིན་ཝེ་སི་མེན་ཊི་མེད་པ་ཡིན་ན། མ་རེད། དངུལ་མེད་པ་ཡིན་ན་དཔལ་འབྱོར་མེད་པ་ཡིན་ན་ང་ཚོ་ད་གང་ཡང་བྱེད་ཡ་ཡོད་མ་རེད། ད་ཤེས་ཡོན་ད་ག་རེ་ཡིན་ན་ད་འགུལ་སྐྱོད་རྒྱག་ས་ཡོད་མ་རེད། མ་རེད་པ། མ་རེད་པ། ད་འདི་གི་ཐོག་ལ་དགོངས་གཞི་འདྲ་བོ་ཅིག་ད་རྡོག་རྡོག་ཅིག་ཟམ་པ་ད་མ་སོང་ན། ཨ་ནི་འདི་གི་ཐོག་ལ་ག་རེ་ག་རེ་གསུང་ཡ་ཡོད། ལགས་སོ་བསོད་ནམས་ལགས། ད་ང་ཚོ་བོད་ནང་ལོགས་ལ་ང་ཚོ་ལས་འགུལ་སྤེལ་ཡ་ད་ད་ལྟ་ད་གོ་སྐབས་གང་ཡང་ཡོད་མ་རེད་བ། རྒྱ་མི་གི་ད་ཞུ་རྒྱ་ནག་གཞུང་གི་ད་དཔེ་དམ་དྲག་དང་ཨ་ནི་དཔེ་ད་ལྟ་བཙན་བཟུང་འོག་ལ་ཡོད་རེད་བ་ལོ། ཡིན་ནའི་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད་ལོ། ང་ཚོ་ད་ལྟ་རྒྱ་གར་དང་བལ་ཡུལ་དང་འབྲུག་ལ་བཞུགས་མཁན་ང་ཚོ་ད་ལྟ་བོད་རྒྱའི་སྤྱི་ཚོགས་ད་ད་ལྟ་ཆེན་པོ་ཅིག་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ད་ང་ཚོ་ད་ལྟ་མི་མང་མང་པོ་ཡོད་རེད་པ་ལོ། འདིའི་བར་ལ་ང་རང་གི་ད་ཅིག་འཆར་གཞི་ཟེར་ནས་འགྲིག་གི་མི་འདུག་དམིགས་ཡུལ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་ཚོ་སྤྱི་ཚོགས་གཉིས་འདི་ད་བར་ཕྱི་རྒྱལ་ཁག་བཞུགས་མཁན་བོད་པ་ཚོ་ད་འདིར་གཞིས་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་གར་དང་བལ་ཡུལ་ལ་ཕེབས་དགོས་ཡ་གི་ང་ཚོའི་གི་ད་ཅིག་ཁོར་ཡུག་ཅིག་བཟོ་དགོས་འདུག་ཁོ་ཚོ་ལ་ཡིན་པས་ནས་དེ་ནི་རྒྱུ་མཚན་ཅིག་སྤྲད་དགོས་འདུག་རེད་པ་ལོ། ད་ད་རེས་མི་མང་གིས་ང་ལ་ཅིག་ཡིད་ཆེས་གནང་ནས་གོ་སྐབས་ཅིག་གནང་བ་ཡིན་ན། སྲིད་སྐྱོང་གི་འགན་དེ་ང་ལ་ཅིག་གནང་བ་ཡིན་ན་རེད་པ་ལོ། ངས་ཀྱིས་ད་ལྟ་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། ཟམ་པ་དང་མ་སོང་ནས་གསུམ་རྒྱག་ཡོད་རེད་བསམ་གྱི་འདུག་ཟམ་པ་དང་པོ་འདི་ཞབས་ཕྱི་ཞུ་ཡག་གི་ཟམ་པ་འདི། ད་འདིའི་བརྒྱུད་ནས་རེད་བ་ལོ། ད་ད་ལྟ་སློབ་ཕྲུག་ཡིན་ནའི། ད་ལྟ་ཕྱག་ལས་གནང་བསྡད་ཀྱི་ཡོད་ནའི། རྒན་ཡོལ་ཕེབས་ཚར་བ་ཡིན་ནའི། ཁོང་རྣམ་པ་ཚོ་གལ་སྲིད་རྒྱ་གར་ནང་ང་ཚོའི་གཞིས་ཆགས། ཕ་ཡུལ་ནང་གཞིས་ཆགས། བོད་མིའི་སྒྲིག་འཛུགས་ནང་རེད་བ། སློབ་གྲྭ་ཡིན་ནའི། སྨན་ཁང་ཡིན་ནའི། དུ་བ་ཅིག་དགོན་སྡེ་ཁག་དུ་བ་ལ་ཡང་དེ་འདྲ་མང་པོ་ཡོད་རེད་བ། དེ་འདྲའི་ནང་ལ་ད་ཅིག་ཞབས་ཕྱི་ཞུ་ཡག་འདོད་པ་ཡོད་པ་ཡིན་ན། ཨ་ནི་ཡང་དབྱིན་སྐད་ནང་འདི་ཟེར་གྱི་རེད་བ། སར་བིས། ཞབས་ཕྱི་ཞུ་ཡག་གི་ཡང་དེ་འདྲའི་ང་ཚོའི་གི་ད་སྤྱིར་བཏང་ད་ལྟ་ང་ཚོ་བཀའ་ཤག་གོང་མའི་ད་ལྟའི་ལས་ཐོག་བཀའ་ཤག་གི་ལས་གཞི་ཁག་གཅིག་གཉིས་ཡོད་རེད། Tibet Core ཟེར་ཡག་ཅིག་དང་ཡང་V-TAG ད་དེ་ཚོ་དངོས་གནས་ཡག་པོ་རེད་ཤག་འདི་ངས་གི་ད་ལྟ་རྒྱ་ཆེ་སུ་བཏང་ནས་རེད་བ། འདིའི་བརྒྱུད་ནས་ཞབས་ཕྱི་ཞུ་ཡག་གི་ད་ང་ཚོའི་གི་དེ་འདྲའི་སེམས་ཤུགས་དང་དམིགས་ཡུལ་དང་འཆར་གཞི་ཡོད་པ་ཡིན་ན། འདི་ང་ཚོའི་གི་ད་ལམ་ཁ་ཞིག་བཟོ་ཐུབ་ཡག་བྱས། དང་པོ་དེ་འདི་བྱས་ལོ། འདིའི་བརྒྱུད་ནས་དངོས་གནས་ད་ང་ཚོ་རྩ་དོན་ལ་ཏན་ཏན་ཕན་གི་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན། ད་དེ་ཕན་ཡོན་དུ་ཚང་མ་ག་རེ་ཡིན་ནའི་ད་ཅིག་ནུས་པ་དང་ཤེས་ཡོན་དུ་ཚོ་ཚང་མ་དཔེ་གནས་ཚད་མཐོ་པོ་ཡོད་ཙང་ནི། འདི་སྒྲིག་འཛུགས་དང་ཨ་ནི་ད་ལྟ་རྒྱ་གར་དང་ཕ་ཡུལ་གྱི་ང་ཚོ་སྤྱི་ཚོགས་ལ་ཏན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 ་ཅིག་ད་དགོས་ཡག་གི་ཅིག་གནས་སྟངས་ཤིག་རེད་བསམ་གྱི་འདུག་གཉིས་པ་འདི་སྒྲོམ་གཞི་འདི་གསར་པ་ཆགས་ས་རེད། ད་ལྟ་ཅིག་མ་རྩ་རང་དེ་འདྲ་བླུག་ཐུབ་ཡག་གི་ང་ཚོ་དེ་འདྲ་གོ་སྐབས་ཅིག་ཕུལ་དགོས་འདུག་ད་དཔེ་བཞག་པ་ཡིན་ན་ཁ་སང་ངས་ནིའུ་ཡོག་ལ་འདི་ཞུས་པ་ཡིན། ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ང་ཚོ་གཞིས་ཆགས་ལ་ཡིན་པ་ཡིན་ནའི་ད་ཁ་ཐོར་བཞུགས་ཡོད་ནའི་རེད་བ་ལོ། མང་པོ་ཅིག་ལ་དེ་ད་ལྟ་ཕྱི་རྒྱལ་ལ་སྤུན་ཀྱག་དང་ཨ་ནི་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་མཁན་ཡོད་མ་རེད་ད་ལོ། ཡོད་མཁན་ཚོ་གི་ད་དངོས་གནས་གནང་གི་འདུག་རེད་བ། དཔེ་ཡག་པོ་རེད། ད་ག་སེ་གི་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་ལྗིད་ཁོག་དང་འགན་དེ་ཉུང་བ་འགྲོ་གི་རེད་བ། ཡང་ང་འགྲོ་གི་རེད་བ། དཔེ་ཡག་པོ་རེད་ལོ། འདུག་པ། ད་ཅིག་དངུལ་བཏང་གི་ཡོད་ནའི་ག་རེ་བཏང་གི་ཡོད་ནའི་རེད། ད་དཔེ་ཡག་པོ་རེད། དེ་མུ་མཐུད་ནས་གནང་རོགས་གནང་། ཡིན་ནའི་དེ་འདྲའི་སྤུན་ཀྱག་མེད་ཀྱོག་དགའ་པོ་ཉེ་པོ་མེད་ཀྱོག་རེད་བ། ཕྱི་རྒྱལ་ནས་དངུལ་དེ་འདྲའི་ཡོང་ས་དེ་འདྲའི་གོ་སྐབས་དང་ད་ལྟ་འདི་ལམ་ཁ་མེད་ཀྱོག་དེ་དཔེ་མང་པོ་ཡོད་རེད་ད། ཁོང་རྣམ་པ་ཚོ་ད་ལྟ་འཚོ་བ་ག་འདྲ་སྐྱེལ་གྱི་ཡོད་རེད་ཟེར་ན། དགུན་ཚོང་སྐྱོན་གྱི་ཡོད་རེད། ཨ་ནི་ཚོང་ཙག་གི་ཙིག་རྒྱག་གི་ཡོད་རེད། ཨ་ནི་འདི་གི་ད་ཞུ་བ་ཞུ་བ་མེད་པ་ཡིན་ནའི་ད་ལོ་གཅིག་གི་སོ་སོའི་འཚོ་བ་སྐྱེལ་ཐུབ་ཡག་གི་དེ་འདྲའི་ད་ཅིག་གནས་སྟངས་ཅིག་འདུག་སེ་བ་ལ་བཞུགས་ཡོད་རེད། ད་ངས་ག་རེ་ཞུ་དགོས་ཟེར་ན། ཕྱི་རྒྱལ་ཁག་ཡོད་མཁན་ད་མ་རྩ་ཡོད་མཁན། ཚོང་ཐོག་ལ་དབྱིངས་ཡོད་མཁན་དེ་འདྲའི་མང་པོ་ཞིག་འདུག་བ་ལོ། དེ་ཚོ་ལ་ང་ཚོའི་གི་རྒྱ་གར་དང་བལ་ཡུལ་ནང་ལ་ཨ་ནི་དེ་འདྲའི་ཚོང་གསར་པ་སྐྱོན་ཐུབ་ཡག་གི་ང་ཚོའི་གི་ཡང་དུ་བ་ཅིག་རོགས་ཞུ་ཐུབ་ཡག་ཡང་ད་ལྟ་ཕ་གིའི་ཚོང་ཡོད་པ་དེ་ཚོ་ནང་ལོགས་ལ་ཡང་མ་རྩ་བཙུགས་ནས་རེད་བ། ཨ་ནི་ཡང་ཅིག་ཚོང་གི་ད་ཅིག་ད་ལྟ་དེ་ཆེར་བཏང་ཐུབ་ཡག་རེད་བ་ལོ། ད་འདི་ལ་ང་ཚོའི་གི་རྡ་རམ་ས་ལ་ངོས་ནས་བོད་པའི་སྒྲིག་འཛུགས་ངོས་ནས་གལ་སྲིད་དེ་འདྲའི་ད་རེས་གོ་སྐབས་ཤིག་རག་པ་ཡིན་ན་ང་ཚོའི་གི་ཡིག་ཆ་ཐོག་ནས་ཨ་ནི་རྒྱ་གར་གི་དབུས་དང་ཨ་ནི་ཅིག་ས་གནས་ཀྱི་ད་གཞུང་ཡོད་རེད་བ། དེ་ཚོ་ཡང་ད་ང་ཚོའི་གི་ཕར་ཚུར་ཡང་ཅིག་ག་ལབ་དགོས་རེད། འབྲེལ་མོལ་གནང་ཨ་ནི་ཅིག་འབྲེལ་བ་གནང་ནི། འདི་ཕྱི་རྒྱལ་ཁག་བཞུགས་མཁན་ཚོང་པ་ཚོ་དང་མ་རྩ་བཙུགས་མཁན་ཚོ་ལ་ཡང་ཕ་གིར་ཕེབས་བདེ་པོ་དང་ལས་ཀ་བྱེད་བདེ་པོ་དང་བཞུགས་བདེ་པོ་དང་དཔེ་བཞག་པ་ཡིན་ན། བསོད་ནམས་ལགས་མཁྱེན་གྱི་རེད་བ། རྒྱ་གར་གཞིས་ཆགས་ལ་ཕེབས་དུས་སྒང་ནས་ད་ལྟ་PAP་ཟེར་ཞུ་གི་འདུག་བ། Protected Area Permit། འདི་སྤྱིར་བཏང་ཞུ་གི་ཁག་པོ་ཡོད་མ་རེད། དེ་ནི་མགོ་རྙོག་པོ་ཡོད་རེད་ད། ཟླ་བ་གཅིག་གཉིས་ནས་ཞུ་དགོས་རེད། མཚམས་མཚམས་རང་མ་རག་བྱེད་ཀྱི་རེད། འདི་མེད་པ་ཡིན་ན་གཞིས་ཆགས་ནང་ཕེབས་ཆོག་གི་མ་རེད། བཞུགས་ཆོག་གི་མ་རེད། ཨ་ནི་ཡང་ད་ལྟ་OCI་ཟེར་དུ་འདུག་བ། རྒྱ་གར་གྱི་ད་ཅིག་སྔོན་མ་རྒྱ་གར་གྱི་མི་སེར་ཡིན་པས་ན་རྒྱ་གར་གྱི་ལག་འཁྱེར་འཁྱེར་ཡ་ཡོད་ན། ཨ་ནི་རྒྱ་གར་ལ་འཁྲུངས་པ་ཡིན་སྐྱེས་པ་ཡིན་ན། ཡང་OCI་ཟེར་ཞོར་བ་Overseas Citizen of India། དེ་ཚོ་ཅིག་རག་པ་ཡིན་ན་ཨ་ནི་བི་ཟ་མེད་པ་ཐོག་ནས་རྒྱ་གར་ལ་ག་ཚོད་ཕེབས་ནའི་འགྲིག་གི་རེད། རྒྱ་གར་ལ་རྒྱུན་རིང་ལ་ག་ཚོད་བཞུགས་ནའི་འགྲིག་གི་རེད། ད་དེ་ཚོ་བོད་པ་ལ་ཐོབ་ཐང་ཡོད་མེད་ང་ཚོ་ད་དེ་འབད་བརྩོན་གནང་དགོས་རེད་བ། ལགས་རེད། ཉི་མ་ཕ་གིའི་ད་ལྟ་refugee་གི་ཡང་ད་ལྟ་RC་གི་དེ་ལག་འཁྱེར་ཐོག་ནས་བཞུགས་པ་དང་ཡང་རྒྱ་གར་དེ་འདྲ་སྐྱེས་པའི་གི་དེ་birth certificate་ཡོད་པས་ན་ང་ཚོ་ཏན་ཏན་ཡང་ག་རེ་ཡིན་ན་ཡང་ཞུ་ཚབ་ལམ་ཁ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་པས་ན་ཡང་ང་ཚོའི་གི་སྒྲིག་འཛུགས་ཀྱི་ངོས་ནས་སུ་ལ་ཞུ་དགོས་འདུག་ནས་དབུས་ལ་ཞུ་དགོས་འདུག་ནས་མངའ་སྡེ་གི་གཞུང་དུ་བ་སུ་ལ་ཕེབས་དགོས་བཅར་དགོས་འདུག་ནས་ང་ཚོས་བཅར་ནས་དེ་འདྲ་ཡིག་ཆ་ཐོག་ནས་ཡང་ཚོང་པ་ཚོ་ལ་ཅིག་དེ་འདྲའི་ཕ་གིའི་ཕར་ཚུར་ཕེབས་བདེ་པོ་དང་བཞུགས་བདེ་པོ་གི་ད་ཅིག་དེ་འདྲ་ལག་འཁྱེར་ཐོག་ནས་ཕྱག་རོགས་གནང་ཡ་རེད་བ། ཨ་ནི་ཡང་ཅིག་ཕ་གིའི་དེ་ཚོང་ལས་ཀྱི་སྡེ་ཚན་རང་ཡང་དེབ་སྐྱེལ་བྱས་ཡོད་རེད་བ། ད་registration་བྱེད་ཡ་ད་དེ་འདྲའི་ཐོག་ལ་ང་ཚོས་ཡང་ཅིག་ལམ་སྟོན་དང་ཨ་ནི་རྒྱ་གར་ལ་ཡང་སུ་ལ་ང་ཚོས་ཀྱི་ཕར་ཐུག་དགོས་འདུག་དེ་འདྲའི་ཐོག་ལ་ངས་ཀྱི་ད་investment་འདི་ང་ཚོས་ཀྱི་ད་དངོས་གནས་མཐུན་འབྲེལ་ལ་ཕན་ས་རེད། རྩ་དོན་ལ་ཕན་ག་རྩ་དོན་ལ་ད་མ་རྩ་དགོས་རེད་བ། ཨ་ནི་ད་ལྟ་ང་ཚོ་ད་ འདས་པའི་ད་ང་ཚོ་བཀའ་ཤག་མང་པོ་ཅིག་གིས་རང་ཁ་རང་གསོ་རང་ཁ་རང་གསོ་གསུང་གི་ཡོད་རེད་པ་ལོ། ནས་རང་ཁ་རང་གསོ་ཕྱོགས་ལ་ང་ཚོ་དངོས་གནས་ཁ་ཡོད་ལག་ཡོད་ཕན་ཐོགས་ཀྱི་མི་འདུག་སོ་འདི་ངས་ཀྱི་ད་དངོས་གནས་ག་རེ་ཡིན་ན་གོམ་པ་ཅིག་རྒྱག་དགོས་འདུག་བསམ་གྱི་འདུག་གོམ་པ་ཆེན་པོ་ཅིག་རྒྱག་དགོས་འདུག་བསམ་གྱི་འདུག་སོ་འདི་ནས་ང་ཚོ་གི་ investment vehicle མ་རྩ་རང་བཙུགས་ནས་དེ་འདྲས་ཅིག་ང་ཚོའི་གི་ད་སྤྱི་ཚོགས་གཉིས་ཟེར་ནས་འགྲིག་གི་མི་འདུག་ད་ཕྱི་རྒྱལ་ལ་བཞུགས་མཁན་དང་ཨ་ནི་བཙན་བྱོལ་དང་ད་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་བར་ལ་ཞབས་ཕྱི་ཞུ་ཡས་ཀྱི་ལམ་ཅིག་བྱས། མ་རྩ་བཙུགས་ནས་ཚོང་རྒྱག་ཡས་ཀྱི་ཨ་ནི་རྒྱ་གར་ལ་ཡང་སེ་ཕེབས་དགོས་ཡ་བལ་ཡུལ་ལ་ཡང་སེ་ཕེབས་དགོས་ཡས་ཀྱི་དེ་འདྲའི་ཡང་ལམ་ཅིག་བྱས། ཨ་ནི་གསུམ་པ་འདི་གསུམ་ལ་གལ་ཆེན་པོ་ཡིན། གསུམ་པ་འདི་ education ཤེས་ཡོན་གྱི་ལམ་ཅིག་བཟོ་དགོས་འདུག་ལ། ད་འདི་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་ང་ཚོ་ད་རྒྱ་གར་ནང་ད་ལྟ་ད་སློབ་གྲྭ་མང་པོ་ཡོད་རེད་པ། སམ་བྷོ་ཊ་ཡོད་རེད། TCV ཡོད་རེད། མ་སུ་རི་ Tibetan Homes Foundation ཡོད་རེད། བལ་ཡུལ་ལ་ Snowline Foundation ཡོད་རེད། ཡིན་ནའི་སློབ་གྲྭ་ཚོ་ཁ་སང་ངས་དུ་བ་ད་མི་མང་མཇལ་བའི་སྐབས་ཞུས་པ་ཡིན། གྲངས་ཀ་མང་པོ་བྱས་སྤུས་ཀ་དེ་ད་ལྟའི་དཔེ་སྐྱོ་པོ་རེད་ཤག་དེ་འདྲའི་ང་ཚོ་སློབ་གྲྭ་ཚང་མ་མེད་ནའི་རེད་པ། ཡིན་ནའི་ཁ་ཤས་ཤིག་ང་ཚོའི་གི་རྒྱ་གར་གྱི་སྒེར་གྱི་སློབ་གྲྭ་ལས་ཡག་ག་ཡང་འདི་འདྲ་པོ་རེད་ཤག་ང་ཚོའི་གི་སློབ་གྲྭ་ཁ་ཤས་ཤིག་ང་ཚོ་ཅིག་བཙུགས་ཐུབ་པ་ཡིན་ན། སློབ་གྲྭ་འདིའི་ནང་ལ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཕ་མ་ཚོ་གིས་སོ་སོའི་སྤུ་གུ་རེད་པ། ད་རྦད་བཏང་མ་ཐུབ་པ་ཡིན་ནའི་ལོ་གཅིག་ལོ་གཉིས་ལོ་གསུམ་མེད་ན་ཡང་དེ་འདྲའི་ཟླ་བ་དྲུག་དེ་འདྲའི་ཀེམ་དེ་འདྲ་ལ་ཡོད་རེད་པ། བཏང་ཐུབ་པ་ཡིན་ན་ངས་དངོས་གནས་ད་ང་ཚོའི་གི་སྐད་ཡིག་རིག་གཞུང་ཨ་ནི་ཅིག་ནང་ཆོས་དེ་འདྲའི་སྲུང་སྐྱོབ་བྱས་ལ་ད་འདི་ལས་ལམ་ཁ་ཡག་པོ་ཡོད་མ་རེད་བསམ་གྱི་འདུག་སྤྱིར་བཏང་དེ་ཕྱི་རྒྱལ་ལ་གཟའ་མཇུག་སློབ་གྲྭ་མང་པོ་ཡོད་རེད། དཔེ་ཡག་པོ་རེད། དེ་ཚོ་མུ་མཐུད་ནས་གནས་དགོས་རེད། ཡིན་ནའི་སོ་སོའི་སྤུ་གུ་གཟའ་མཇུག་སློབ་གྲྭ་གཅིག་པོ་ལ་བཏང་ནས་གཟའ་ཉི་མ་ལ་ཆུ་ཚོད་2-3 བཏང་ནས་ངས་ཀྱི་བོད་སྐད་བོད་ཡིག་དང་ཨ་ནི་ཅིག་དེ་འདྲ་ཐོག་ལ་ཞེ་པོ་ཅིག་མཁས་པ་ཆགས་ཡས་ཀྱི་ངས་དམིགས་བསལ་ཞེ་པོ་ཅིག་ཁག་པོ་རེད་བསམ་གྱི་འདུག་རེད་པ་ལོ། དེ་རེད། ད་ཡིན་ན་འདིའི་སྒང་ལ་ཅིག་སྣོན་པ་ཅིག་དེ་འདྲའི་རྒྱ་གར་ལ་དེ་འདྲ་བཏང་ཡས་དང་བལ་ཡུལ་དེ་འདྲ་བཏང་ཡས་ཀྱི་ང་ཚོའི་གི་དེ་འདྲའི་ཅིག་ཡང་ཁོར་ཡུག་དང་དེ་འདྲའི་གོ་སྐབས་ཅིག་ཕུལ་ཐུབ་པ་ཡིན་ན་ཏན་ཏན་རེད་པ་ལོ། ཨ་ནི་དམིགས་བསལ་མི་ཐོག་གཞོན་པ་ནང་ལ་ང་ཚོའི་གི་ད་མི་རིགས་ཀྱི་ངོ་བོ་དང་དེ་ཚོ་སྲུང་སྐྱོབ་བྱས་དང་སྐད་ཡིག་སྲུང་སྐྱོབ་བྱས་དཔེ་ཕན་ཐོགས་པ་རེད་བསམ་གྱི་འདུག་སོ་ང་རང་ཕྱོགས་ནས་བསོད་ནམས་ལགས། གལ་ཏེ་ད་རེས་ད་སྲིད་སྐྱོང་ལས་ཁུངས་ནང་དུ་འགྲོ་ཐུབ་ཡས་ཀྱི་གོ་སྐབས་ཤིག་རག་པ་ཡིན་ན། ངས་ཀྱི་དེ་ཚོ་ལམ་ཁ་གསུམ་དེ་བཟོ་གི་ཡིན། ཞབས་ཕྱི་ཞུ་ཡས་ཀྱི་ལམ་ཁ་ད་ནི་ཡོད་པ་དེ་ཤུགས་ཆེར་བཏང་གི་ཡིན། ཨ་ནི་མ་རྩ་བཙུགས་ཡས་ཀྱི་ལམ་ཁ་རྩ་ནས་ཡོད་མ་རེད་ད་ལྟ། འདི་རྦད་ཡར་བླང་དགོས་རེད་ལོ། ཨ་ནི་ད་ལྟ་ཤེས་ཡོན་གྱི་ལམ་ཁ་འདི་ཡོད་པ་བཟོ་ཞིག་མེད་པ་བཟོ་ཞིག་བྱས་ནས་ད་ལྟ་ཧ་ལམ་ཕྱི་རྒྱལ་ཁག་ནས་ད་ལྟ་ཕ་མ་ཚོ་རྒྱ་གར་ལ་སློབ་གྲྭ་བཏང་གི་ཡོད་ཟེར་ཞིག་ད། ད་བརྒྱ་ཆ་དུ་མ་སོན་ནས་བརྒྱ་ཆ་1-2་མེད་འགྲོ། ག་ཚད་མང་ནས་རེད་པ་ལོ། མང་ང་ད་ལྟ་ཕ་གིའི་སློབ་གྲྭའི་གི་སྤུས་ཀ་དེ་ཡག་པོ་མེད་ཙང་ནི་ཕ་མ་ཁ་ཤས་ཁོ་ཏན་ཏན་སེམས་ཡོད་རེད་བསམ་གྱི་འདུག་དཔེ་བཞག་ན་ཁ་སང་ཉེ་ཆར་ད་ལྟ་ང་ཚོ་མ་སུ་རི་ད་ལྟ་དེ་ཁོང་ད་TCV སློབ་གྲྭའི་གི་དེ་འདྲའི་ཅིག་ལས་གཞི་ཅིག་སྤེལ་གནང་སོང་བ། གཞུག་ལ་སྒོ་རྒྱག་དགོས་ཁེལ་སོང་བ། སྒོ་ག་ཅིག་རྒྱག་དགོས་ཁེལ་རེད་ཞུས་པ་ཡིན་ན། འདི་ངས་ཀྱི་བསམ་ན་འདི་འཆར་གཞི་ཡག་པོ་བཏིང་ཡོད་མ་རེད་བསམ་གྱི་འདུག་གྲ་སྒྲིག་ཡག་པོ་གནང་ཡོད་མ་རེད་བསམ་གྱི་འདུག་ཁང་པ་དང་ས་ཆ་གཅིག་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཕེབས་ཤོག་ཟེར་བ་ཡིན་ན་འདི་གཅིག་པོ་འདང་མ་རེད་པ། རེད་རེད། ཏིས་འདི་ཐོག་ལ་ག་རེ་ཡིན་ནའི་འཆར་གཞི་ཡག་པོ་བཏིང་དགོས་རེད། ཏིས་དུས་ཚོད་བཏང་དགོས་རེད། ཨ་ནི་གྲ་སྒྲིག་ཡག་པོ་གནང་དགོས་རེད་བསམ་གྱི་འདུག་འདི་ངས་ཀྱི་ཏན་ཏན་སློབ་གྲྭ་དེ་འདྲ་ད་མང་པོ་ཞིག་མེད་ནའི་ངས་གཉིས་གསུམ་བཞི་དེ་འདྲ་ངས་ཏན་ཏན་ང་ཚོའི་གི་འདས་པའི་ལོ་5་ནང་ལོགས་ལ་ཡར་བླང་ཐུབ་ཀྱི་རེད་བསམ་གྱི་འདུག་སློབ་གྲྭ་གསར་པ་མ་རེད། ད་སློབ་གྲྭ་ད་ལྟ་ཡོད་པ་ཞིག་རེད་པ། འདི་དེ་འདྲའི་ཅིག་ང་ཚོའི་གི་སྤུས་ཀ་དེ་ཡར་རྒྱས་བཏང་ནས། ཨ་ནི་རྒྱ་གར་གཞོན་ཚོ་ཡིན་པ་བྱས། ཨ་ནི་ཡིན་ནའི་ཕྱི་རྒྱལ་ཁག་ཡིན་པའི་ནས་སློབ་ཕྲུག་གང་མང་མང་ཞིག་དེའི་ནང་ལ་ལོ་གཅིག་ལོ་གཉིས་མང་ན་ལོ་གསུམ་ཙམ་དུ་ཞུགས་ཐུབ་ཡ་གི་དམིགས་བསལ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ཞིག་འདུག་བ། ད་ཨ་རི་དང་ཁེ་ན་ཌ་ལ་middle school ཟེར་གྱི་རེད་བ། འདི་དཔེ་ཡག་པོ་འདུག་འདི་འདྲ་ལོ་གསུམ་བཏང་བས་ན། ཕ་མ་ཚོ་ལ་ངས་བློ་བདེ་པོ་ཆགས་ཀྱི་རེད་བསམ། ག་ཅི་ཡིན་ཟེར་ན། འདི་གཞི་རིམ་གྱི་འཛིན་གྲྭ་ཚང་མ་དེའི་ནང་ཚར་བ། སོ་དེའི་གི་སྒྲོམ་གཞི་དེ་ཡོད་པ་བྱས། ཨ་ནི་ལོ་གསུམ་middle school ཕེབས། དེ་ནས་ཡང་high school སུ་ཕེབས་ཡིན་ནས། ཨ་ནི་ཡང་དུ་བ་ལས་ཞུ་སྤུ་གུ་ལ་ཡང་ཞུ་ཅིག་ཁ་ལོ་བ་བརྡབ་གསིག་ཤར་ཡོང་མ་རེད་བསམ་གྱི་འདུག་འདི་གང་སྣོན་པས་ད་ང་ཚོའི་གི་རིག་གཞུང་ཨ་ནི་དེ་གའི་ད་ཅིག་བཙན་བྱོལ་གྱི་གནས་སྟངས་རེད་བ། བོད་པའི་གི་རྒྱལ་རབས་ལོ་རྒྱུས་ཆ་ཚང་ཞིག་ཡང་འདི་ན་ཡོད་པ་ཅིག་དེང་དུས་དང་གཉིས་ཆ་ཡོད་པ། ཤེས་ཡོན་གཉིས་ཆ་ཡོད་པ་ཅིག་དེ་འདྲའི་ཅིག་ངས་གི་ད་ལྟ་འདུག་ང་རང་འདི་ཡིན་འཆར་གཞི་དང་ཨ་ནི་དེ་འདྲའི་ཅིག་ང་ཚོ་འདུག་བྱེད་ཐུབ་ན་བསམ་ནས་རེ་བ་རྒྱག་གི་ཡོད་ལགས། སོ་འདི་ཚོ་གསུམ་དེ་འདྲའི་ཅིག་ལམ་ཁ་གསུམ་བཟོས་ཐུབ་པ་ཡིན་ན། དངོས་གནས་ཨ་ནི་ང་ཚོ་སོ་སོ་ག་པར་བཞུགས་ཀྱི་ཡོད་ནའི་ད་བོད་ཕྱི་ལོགས་རེད་ད། ག་པར་བཞུགས་ཀྱི་ཡོད་ནའི་སོ་སོའི་གི་སྤྱི་ཚོགས་ཡང་དང་འབྲེལ་བ་དེ་མ་བརླག་པ་བྱས། ཨ་ནི་རྩ་དོན་མཐུན་སྒྲིལ་རེད་བ། ཨ་ནི་ང་ཚོ་སྒྲིག་འཛུགས་ལ་ད་ཅིག་སྒྲིག་འཛུགས་དེ་གནས་དགོས་གལ་ཆེན་པོ་རེད་བ། ང་ཚོ་གི་ད་ག་ས་འཐབ་རྩོད་ཀྱི་དམིགས་ཡུལ་དེ་མ་འགྲུབ་བར་དུ་འོ་དེ་ཚོ་གསུམ་ཐོག་ལ་ངས་གི་ད་ལྟ་དེ་འདྲའི་ཞིག་ད་ད་ལྟ་བསམ་བློ་བཏང་བསྡད་ཡོད་ལགས། ལགས་སོ། ད་ཁོང་ལ་དཔལ་འབྱོར་གྱི་ད་འདི་གི་འབྲེལ་བའི་ཐོག་ནས་ཡང་དྲི་བ་ཅིག་ག་རེ་ཕུལ་ཡོད་ཟེར་ལབ་པ་ཡིན་ན། ད་གལ་སྲིད་སྐུ་ངོ་ལགས་འདི་དངོས་ཀྱི་སྲིད་སྐྱོང་འོས་མི་སྒང་ལ་བཞེངས་ཡོད་རེད། གལ་སྲིད་འདི་དུས་ཐོབ་ཡོད་པ་ཡིན་ན། ཨ་ནི་ང་ཚོ་གི་དཔལ་འབྱོར་ཞབས་ཞུ་ཁང་འདི་ད་ལྟ་མུ་མཐུད་ནས་ཨ་ནི་ལས་ཀ་འདི་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། ཡང་ན་འདི་གི་གནས་སྟངས་འདི་ག་འདྲའི་འདྲ་བོ་ཅིག་ཆགས་འདུག་འདི་སྐབས་ལ་ཡ་མ་རྩ་ད་ག་འདྲ་ཅིག་བརྒྱ་ཆ་དུ་མ་སོང་ན་ཅིག་ལོང་ཡས་ཅིག་མེད་པ་བསྡད་པ་གི་དཀའ་ངལ་ཅིག་གནས་སྟངས་ཡོད་རེད། འདི་སྐབས་ལ་གལ་སྲིད་སྐུ་ངོ་ལགས་ཆགས་པ་ཡིན་ན་ད་མུ་མཐུད་ནས་གནས་ཐུབ་ཡོད་རེད་ཡོད་མ་རེད་ཟེར་གཅིག་བྱས། གཉིས་པ་འདི་ང་ཚོའི་སྲིད་སྐྱོང་ག་དུས་སྲིད་སྐྱོང་གི་ལོ་ལྔ་ཞབས་ཕྱི་ཞུ་མཁན་ཡིན་ན་ལོ་ལྔ་10་ཞུ་མཁན་འདིའི་གི་རྗེས་ལ་ཨ་ནི་ཅིག་མུ་མཐུད་ནས་ཕྱག་ལས་གནང་ཡས་བྱེད་རོགས། ང་རང་ཚོ་པྲོ་ཇེཀ་འགྲོ་བཞིན་པ་བྱེད་རོགས། ལའོ། འདི་གནས་ཀྱི་མི་འདུག་ཨ། རེད་པ། དཔེར་ན་ཆ་བཞག་པ་ཡིན་ན་ད་འདས་པའི་གི་ལོ་རྒྱུས་ནང་ང་རང་ཚོ་ལྔ་དང་50་ཟེར་འདི་མེད་པ་ཆགས་ཡོད་རེད། ད་ག་ནང་ད་ང་རང་ཚོ་གི་ད་འདི་ལ་སོགས་པའི་གི་སྔོན་གྱི་སྲིད་ཟུར་སྔོན་གྱི་ཕྱག་ལས་གནང་བཞག་རྒྱུ་ཚང་མ་འདི་མེད་པ་ཅིག་ཡང་གསར་པ་ཅིག་འགོ་བཙུགས་ཡོང་དུས་སྒང་ལ་འདི་ད་ང་རང་ཚོ་ཕྱོགས་གཅིག་ནས་འདུག་ལྟ་དུས་སྒང་ལ་སོ་སོའི་གི་བྱེད་ལས་ཅིག་ཆགས་ཀྱི་ཡོད་རེད། ཨིན་ཌི་བི་ཇུ་ཨལ་ཆགས་ཀྱི་ཡོད་རེད། གཉིས་པ་ལྟ་དུས་སྒང་ལ་མཐོ་ཤོས་ཅིག་ད་ང་ཚོ་མཐོང་ཡོང་གི་འདུག་དེ་ནས་རོ། འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། ལགས་འོང་བསོད་ནམས་ལགས། ད་ང་ཚོ་འདི་རེད་བ། ཁ་ས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ཅིག་དངུལ་ཁང་ཡིན་ནའི་དངུལ་ཁང་ལྟ་བུ་ཅིག་སྒྲིག་འཛུགས་ཅིག་བཙུགས་དགོས་འདུག་ཟེར་འདིའི་དགོངས་བཞེས་ཤོར་རེད་བ། རེ་བ་འདི་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ཀྱི་འདིའི་བཀའ་ཤག་ནས་བཞིན་དེ་འདྲའི་དགོངས་བཞེས་ཤིག་འདུག་ད་ང་2011་ལ་ད་ལྟ་དེ་དུས་བཀའ་བློན་ཁྲི་པ་ད་ང་ཚོ་ད་བློ་སེང་གེ་ལགས་ད་དུས་མི་མང་གིས་ཡ་བཀའ་བློན་ཁྲི་པ་གི་འདེམས་གནང་བ་རེད་བ། ཨ་ནི་ང་དེ་དུས་ཕར་ཤོག་དེ་གའི་དེ་ཞབས་ཞུ་ཞུ་དགོས་རེད་དུས་གསུངས་སོང་། ཨ་ནི་དུས་བཀའ་གནང་བ་ནང་བཞིན་ཕར་བཅར་བ་ཡིན། ལོ་ཤས་རིང་ང་དུས་ཕ་གིའི་ནང་ཞབས་ཞུ་ཞུས་པ་ཡིན། ང་དེ་དུས་2011་ལ་ཕ་གིར་བཅར་བའི་སྐབས་ལ་དེ་དུས་རང་ནས་ང་ཚོའི་ཡིག་ཆ་ནང་མཇལ་འདུག་དེའི་སྔོན་གྱི་བཀའ་ཤག་གི་ད་བཀའ་ཤག་སྐབས་ད་13་ལ་བར་བ་ལོ། བཀའ་ཤག་སྐབས་13་ནས་དངུལ་ཁང་གི་འདྲ་བོ་རེ་ཞིག་དེ་འདྲའི་ང་ཚོ་སྒྲིག་འཛུགས་ཤིག་བསླངས་ཐུབ་ཡིན་ན་དགེ་མཚན་ཡོད་པ་རེད་བ། ཨ་ནི་དེ་ཡག་པོ་ཡོད་པ་ཞིག་དེ་དུས་རང་ནས་འདི་འདུག་ཡིན་ནའི་བཀའ་མོལ་བྱུང་ཤག་དེ་ནས་ཞུ་ཞུ་ཞུ་དམིགས་བསལ་འདིའི་ཐོག་ལ་དེ་འདྲ་ལག་བསྟར་གང་གནང་ཐུབ་མི་འདུག་ལགས། ཨ་ནི་བཀའ་ཤག་སྐབས་14་གི་འདིའི་ཐོག་ལ་ཞིབ་འཇུག་བྱས། ཨ་ནི་ད་ལྟ་དམིགས་བསལ་ཨ་རི་གཞུང་དང་འབྲེལ་བ་གནང་ནས་ཨ་རི་གཞུང་ད་ལྟ་དེ་དུས་ད་USAID་ཟེར་ཞུ་བ་ཁོང་རྣམ་པ་ཚོ་གིས་དངུལ་གནང་ནས་ཁོང་ཚོས་ཞིབ་འཇུག་གཏིང་ཟབ་ཞེ་པོ་ཞིག་གནང་བ་རེད། རྒྱ་གར་དང་བལ་ཡུལ་གཉིས་ཆར་ལ་དམིགས་བསལ་རྒྱ་གར་ལ་གནང་བ་རེད། བལ་ཡུལ་ཕལ་ཆེར་གནང་ཡོད་ས་མ་རེད། རྒྱ་གར་ལ་གནང་བ་རེད། ཨ་ནི་དེ་ནས་ཁོང་ཚོས་སྙན་ཐོ་དེ་ནང་ལ་སྡོམ་དེ་ག་རེ་བརྒྱབ་རེད་ཟེར་ན། རྒྱ་གར་ནང་ལ་ཟེར་བ། བོད་པའི་གི་དེ་འདྲ་བེང་བཟོ་འདྲ་ཅིག་བཙུགས་པ་ཡིན་ན། བེང་གི་ནས་བེང་འདྲ་པོ་གི་དེ་འདྲ་སྒྲིག་འཛུགས་ཅིག་ད་ལྟ་བཙུགས་པ་ཡིན་ན། ནུས་པ་འདུག་བྱེད་ཐུབ་ས་རེད། ཨ་ནི་མི་མང་ལ་དེ་འདྲ་ད་ཅིག་དེ་འདྲ་དངུལ་ཁང་དེ་འདྲ་ནང་ལྟ་བུ་ནང་ལ་ཨ་ནི་ཅིག་དངུལ་བླུག་ཡ་གི་མ་རྩ་དེ་འདུག་ཨ་ནི་དེ་འདྲའི་ལས་གཞི་སྤེལ་ཐུབ་ན་ཡག་པོ་འདུག་ཕན་ཐོགས་འདུག་ཟེར་ཡ་ཅིག་དཔེ་གསལ་པོ་བྱས་ནས་མར་འདུག་སྡོམ་བསྐྱོན་ཡོད་རེད། ཨ་ནི་འདི་ང་ཚོ་གི་རིམ་པས་ཨ་ནི་ཡ་ང་ཡི་ཌི་སི་ལ་ཐེངས་མང་པོ་ཕྱིན། དེའི་ཐོག་ལ་ད་ཅིག་ལམ་སང་མི་དེ་ཁོང་ཚོས་ལབ་པ་དང་ལམ་སང་ཨ་རི་གི་ལགས་སོ་ཆེ་ཆེ་ཆེ་ལབ་གི་མ་རེད་པ། ཨ་རིར་ང་ཚོ་ཡང་ད་ཡང་ཞུ་གཏུག་བྱེད་དགོས་རེད། དེ་ལས་འབྲེལ་ཡོད་ལས་བྱེད་ཚོ་མཉམ་དུ་བཅར་དགོས་རེད། ང་ཚོས་གི་ད་འདི་གལ་ཆེན་པོ་རེད་ཤག་རྒྱབ་སྐྱོར་གནང་རོགས་གནང་ཞུ་དགོས་རེད། ད་ལྟ་གྲོས་ཚོགས་དང་ཨ་ནི་ཅིག་གཞུང་གཉིས་ཆར་ལ་བཅར་དགོས་རེད་པ། ཐེངས་མང་པོ་བཅར་བ་ཡིན། ང་ཚོ་པི་རེ་ཛེན་ཊེ་ཤན་མང་པོ་བྱས་ཡིན། ཨ་ནི་གཞི་ནས་བཀའ་ཤག་སྐབས་15འི་གི་དུས་ཚོད་འདི། 14འི་གི་དུས་ཚོད་རྫོགས་ནས་རེད་པ། 15འི་གི་ད་བཀའ་བློན་ད་ག་རང་རེད་པ་ལ་སྲིད་སྐྱོང་ད་ག་རང་མུ་མཐུད་ནས་འདུག་སེ་ཡ་མི་མང་གིས་བདམས་ཡིན་ཙང་ནི་འདི་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་འདུག་སེ་གནས་ཀྱི་རེད་པ། ཨ་ནི་ཉི་རེད་བཀའ་ཤག་སྐབས་15་ནས་ཨ་ནི་ང་ཚོ་དངོས་གནས་འདིའི་ཐོག་ལ་ཨ་རི་གཞུང་ནས་འདི་གནང་། ཨ་ནི་ང་ཚོ་དངོས་གནས་ད་དཔེ་ཤུགས་ཆེན་པོ་ཞེ་པོ་ཞིག་ང་ཚོས་གི་དེ་ལས་གཞི་འདི་སྤེལ་ཐུབ་པ་རེད་ལགས། ཨ་ནི་འདི་གི་དམིགས་ཡུལ་ཅིག་སོང་ལ་འདི་རེད། ད་ཁ་ས་ད་ལྟ་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་དེ་འདྲས་ད་ཅིག་དངུལ་ཁང་ལྟ་བུ་དེ་འདྲས་ད་ལྟ་བར་དུ་རྩ་ནས་བྱུང་ཡོད་མ་རེད་པ། རེད། དེ་འདྲས་ཅིག་ང་ཚོས་བཙུགས་ཐུབ་པ་ཡིན་ན། ཅིག་ད་སྐྱེད་ཆུང་བརྒྱུད་ནས་ཡིན་ནའི་ཅིག་ཨ་ནི་ཅིག་རྒྱ་གར་གྱི་དངུལ་ཁང་ལས་སྐྱེད་ཀ་ཏིས་ཉུང་བྱས། ག་ཚོད་བོད་གཞིས་ཆགས་ནང་ལོགས་དང་རྒྱ་གར་དང་དུ་བ་ང་ཚོ་དེ་ཡན་མང་པོ་ཅིག་ལ་བུ་ལོན་ཅིག་ལེན་དགོས་བསམ་ནས་རག་གི་མི་འདུག་དངུལ་ཁང་ནས། རེད་རེད། ཡིག་ཆ་དང་ག་རེ་ཐོག་ནས་ད་བརྟན་པོ་མེད་ཙང་ནི། ཨ་ནི་དེ་འདྲས་འབུམ་གཅིག་གཉིས་རག་ཡ་ཁག་པོ་ཡོད་རེད། ད་འབུམ་15 20་དེ་འདྲས་གཡར་ག་འགྲོ་འདི་དཔེ་ཁག་པོ་རེད། ཁག་པོ་རེད། ང་ཚོ་ད་ག་རེ་ཡོད། གཏེར་མ་ག་ས། དེ་གཏེར་མ་ག་རེ་བཞག་གི་ཡིན་པས། ཀོ་ལེ་ཊ་རལ་ཟེར་གི་རེད་བ། རེད་རེད། མེད་ན་ཁྱེད་རང་ཚོ་ཡིག་ཆ་ག་རེ་ཡོད་པས། ད་དེ་འདྲས་ རྐྱེན་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་བུ་ལོན་གྱི་ལས་གཞི་དེ་ཞེ་པོ་ཤུགས་ཆེན་པོ་འགྲོ་མ་ཐུབ་ཡ་གི་རྒྱུ་མཚན་གཅིག་འདུག་རེད་བ། དེ་ནས་ང་ཚོའི་དམིགས་ཡུལ་དེ་འདི་ལས་ཆེ་གི་རེད་བསམ་ལ། གལ་སྲིད་དངུལ་ཁང་དེ་འདྲ་བཙུགས་ཐུབ་པ་ཡིན་ན། ད་བོད་པའི་གི་ཁྲོམ་ར་དེ་ད་ཞེ་པོ་ད་ག་ཚོད་མང་ནས་འབུམ་གཅིག་དང་ཕྱེད་ཀ་རེད་བ། ཡིན་ནའི་ང་ཚོ་ཕ་གིའི་ད་ལྟ་གཞིས་ཆགས་མང་པོ་ཅིག་གི་ད་མཐའ་ལ་ཚང་མ་རྒྱ་གར་བཞུགས་ཡོད་རེད་བ། རྒྱ་གར་སྐྱོ་བོ་མང་པོ་ཡོད་རེད། རྒྱ་གར་ཏོག་ཙམ་དངུལ་ཏོག་ཙམ་ཡོད་མཁན་མང་པོ་ཡོད་རེད། སོ་ཁོང་ཚོ་ལ་ཡིན་པ་ཡིན་ནའི་ང་ཚོའི་གི་དངུལ་ཁང་གི་དེ་སྒྲིག་འཛུགས་དེའི་བརྒྱུད་ནས་ཁོང་ཚོ་ལ་ཡིན་པ་ཡིན་ནའི་ང་ཚོའི་བུ་ལོན་དང་ཨ་ནི་ཌི་པོ་ཟིཊ་གི་སར་བིས་དེ་འདྲ་ཡོད་རེད་བ། དེ་འདྲ་བྱས་ནས་ཨ་ནི་ཡང་དེའི་བརྒྱུད་ནས་ཡང་དེའི་ལས་གཞི་དེ་ཅིག་དཔལ་འབྱོར་ཐོག་ནས་སྲ་བརྟན་ག་ལབ་དགོས་རེད། སྲ་བརྟན་བཟོ་ཡ་དེ་ང་ཚོའི་གི་གོ་སྐབས་དཔེ་ཆེན་པོ་ཞིག་མཐོང་སོང་། ང་ཚོ་ངས་ཉི་མ་ཞུ་བསྡད་ཀྱི་ཡོད། ག་རེ་ཟེར། ང་ཚོ་ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་ཆ་ནས་ཕར་ལག་པ་བསྲིངས་ནས་ལེན་རང་བསྡད་པ་རེད་བ། ད་དེ་འདྲའི་ང་ཚོའི་གི་ཨིན་སི་ཊི་ཊུ་ཤན་ཅིག་ཆགས་ཐུབ་པ་ཡིན་ན། དངོས་གནས་ཁོང་ཚོ་ལ་ང་ཚོ་སར་བིས་ཅིག་ཕུལ་ཐུབ་ཀྱི་རེད་བ། ཨ་ནི་རྒྱ་གར་དབུས་གཞུང་གི་དེ་དུས་སྲིད་བྱུས་ད་ག་རང་རེད་ཤག Access to Finance ཡ་དེ་གྲོང་གསེབ་ཆུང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 ་ནང་དེ་འདྲ་ཕར་འདུག་ཕྱེ་ཐུབ་ཡ། ཨ་ནི་ཨེགས་ཊེན་ཌི་བྱེད་ཐུབ་ཡ། སོ་འདི་ང་ཚོས་ད་དངོས་གནས་ཕྱི་ནང་གཉིས་ཆ་ཐོག་ནས་ལས་གཞི་འདི་བྱེད་ཡག་དུས་ཚོད་དཔེ་ཡག་པོ་རེད་ཤག་ཨ་ནི་རྒྱབ་སྐྱོར་ཡོད་འདུག་རེད་བ། ཨ་ནི་དམིགས་བསལ་ཨ་རི་གཞུང་དཔེ་དེ་དུས་བཀའ་དྲིན་ཆེན་པོ་ཡིན། དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་རེད་བ། འདི་ནས་ང་ཚོའི་གི་ད་ཅིག་གོམ་པ་མང་པོ་ད་བརྒྱབ་རེད། འདི་ལ་དང་པོ་སྐྱེད་ཆུང་གི་བུ་གཡར་ལས་གཞི་ད་ལྟ་ང་ཚོ་དགུན་ཚོང་སྐྱོན་མཁན། ཨ་ནི་ད་ལྟ་སུད་ཚོང་སྐྱོན་མཁན། དེ་ནས་ང་ཚོ་ས་རག་གི་ད་ཟུར་ལ་ད་བར་ཚོང་ཙག་གི་ཙིག་ཡོད་རེད་བ། རྟ་དྲེལ་དང་ཨ་ནི་ཅིག་མོ་ཊ་བཏང་ཡ་ད་དེ་འདྲས་ང་ཚོའི་གི་ད་འབུམ་གཅིག་འབུམ་གཉིས་འབུམ་གསུམ་ཁ་ཤས་ལ་འབུམ་དྲུག་ཙམ་ཡག་རེད་ལོ། དངུལ་ཁང་འདི་ཕྱེ་ཡ་ལ་འདི་རེད་འདུག་བ། དང་པོ་དེ་ང་ཚོ་ཉམས་མྱོང་དགོས་འདུག་བ། བུ་ལོན་སྤྲད། བུ་ལོན་ཏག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 ་ཚུར་ལོག་རེད་བ། རེད་རེད། ཨ་ནི་ག་ལེ་ག་ལེ་དེ་ནས་ཨ་ནི་ང་ཚོའི་གི་འདི་བྱས་རེད། ག་རེ་ཟ། རྒྱ་གར་གི་དངུལ་ཁང་ཆེན་པོ་ད་ལྟ་Reserve Bank of India་ཡོད་རེད་བ། འདི་ལ་ང་ཚོའི་གི་ད་ལྟ་Non-Banking Financial Company་ཟེར་ཡ་ཅིག་ཀམ་པ་ནི་ཕྱེ་རེད། འདི་ལ་ལའི་སེན་སི་དགོས་རེད། NBFC ལའི་སེན་སི། འདི་རག་ཡ་ཁག་པོ་ཡོད་རེད། དངོས་གནས་བཤད་ན། འདིའི་སྐབས་ཀྱི་ད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ད་དེང་སང་ཕར་ཁ་སང་རྒན་ཡོལ་ཕེབས་ཚར་བ་རེད། བ་ལེ་ཁོ་པ་ལ་བཞུགས་ཡོད་རེད། ཁོ་རང་དང་ཁོ་རང་གི་ལས་བྱེད་ང་ཚོ་དམིགས་བསལ་ལས་བྱེད་ཁག་དྲུག་ང་ཚོའི་གི་བླངས་ནས་རེད་བ། ཁོང་ཚོ་ལ་སྦྱོང་བརྡར་ཞེ་པོ་ཅིག་སྤྲད་པ་དང་དམིགས་བསལ་སྦྱོང་བརྡར་སྤྲད་པ་རེད། ཨ་ནི་འདིའི་བརྒྱུད་ནས་ང་ཚོས་ལའི་སེན་སི་རག་པ་རེད། ཨ་ནི་སྐྱེད་ཆུང་བུ་གཡར་ལས་གཞི་འགོ་བཙུགས་ཚར་བ་རེད། ཨ་ནི་NBFC་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་ང་ཚོའི་གི་ད་ཨ་ས་ད་ལྟ་དམིགས་ཡུལ་ད་ག་རང་རེད། ད་Small Bank་ནང་ཨ་ས་འདི་ཕྱེ་ཡ་ཆེད་དུ། ཨ་ནི་དེ་ནས་ཁ་ས་ཁོང་ཚོའི་གི་ནམ་རྒྱུན་བུ་ལོན་སྤྲད་ཡ་འགོ་བཙུགས་པ་རེད། ད་Commercial Loan་ཟེར་གི་རེད་བ། ད་ལྟ་ང་ཚོའི་Tibetan Chamber of Commerce་ཚོང་ལས་ད་ལྟ་ཁ་ས་དེ་རྒྱ་གར་གྱི་དེ་ཞིག་འདུག་བ། ཚོགས་པ་ཞིག་འདུག་བ། སྡེ་ཚན་ཞིག་འདུག་བ། དེ་ལ་ང་ཚོའི་ཁ་ཤས་ལ་འབུམ་20 འབུམ་15་དེ་འདྲ་གཡར་ཡ་འགོ་བཙུགས་པ་རེད། སྐྱེད་ཀ་བརྒྱ་ཆ་10་10། ནམ་རྒྱུན་རྒྱ་གར་བེང་ལས་སྐྱེད་ཀ་ཏོག་ཙམ་ཉུང་བྱས། ཨ་ནི་སར་བིས་ཡག་པོ་ཕུལ་རེད་བ། འདི་ཚོ་ཚང་མ་ཡག་པོ་འགྲོ་བསྡད་ཡོད་སོང་ལ། ཨ་ནི་ད་ལྟ་ད་དཀའ་ངལ་ཅིག་ག་རེ་འཕྲད་སོང་ཟེར་བས་ན། Non-Banking Financial Company་འདི་Small Finance Bank་ལ་བསྒྱུར་ཡ་ལ་ཡང་མ་རྩ་ག་ས་ཀྲོར་100་དགོས་འདུག་བ། ལགས་སོ། དེ་པོ་འདི་ག་ས་ཨོ་པ་ནིང་ད་ག་ལོ་རེད། འདི་ཀེ་པི་ཊལ་འདི། སོ་འདི་ཡང་ཀྲོར་100་ཟེར་ན་དངུལ་མང་པོ་རེད་བ། སོ་འདི་ང་ཚོ་ཏོག་ཙམ་ད་ལྟ་རུབ་རུབ་བྱས་ལ་ཏོག་ཙམ་དུས་ཚོད་འགོར་ཟིན་ནས་ང་ཚོ་ད་འདི་ཤུགས་བརྒྱབ་ཡིན། ཌོག་ཊར་དཀོན་མཆོག་ལགས་ང་གཉིས་ཨ་རི་ལ་བཅར་བ་ཡིན། ཁེ་ན་ཌ་ལ་བཅར་ཡིན། ཡོ་རོབ་བཅར་ཡིན། མ་རྩ་བསྡུ་རུབ་བྱས་ལ། ཨ་ནི་ད་དེ་ལ་ཁོང་ཚོ་མ་རྩ་བཙུགས་རོགས་བྱེད་ཟེར་བ། བཙུགས་མཁན་ག་ལ་གང་འཚམ་མང་པོ་ཞིག་རག་སོང་། བསྡོམས་པ་ཡིན་ན་ཕལ་ཆེར་ཧ་ལམ་ཨ་སྒོར་ས་ཡ་3་མན་ཙམ་རག་སོང་། ཡིན་ནའི་ད་འདི་ཡང་ཁས་ལེན་རེད་ད། འདིའི་རྗེས་ལ་ཡང་ང་ཚོ་སྟབས་མ་ལེགས་པ་ཅིག་ལ་ད་ལྟ་ཏོག་དབྱིབས་ནད་ཡམས་ད་རེད་རེད། ད་འདི་2019་20་རེད་བ། ཏག་ཏག་འདིའི་དཀྱིལ་ལ་སླེབས་སོང་རེད་བ། ཨ་ནི་འདི་གི་མ་བར་ཆད་ཤུགས་ཆེན་པོ་ཆགས། བར་ཆད་ཤུགས་ཆེན་པོ་བྱུང་སོང་། ཨ་ནི་མ་རྩ་བཙུགས་མཁན་ཚོ་མང་པོ་ཅིག་ཁས་ལེན་བྱེད་འབྱོར་བ། ཁོང་ཚོས་ད་ཁག་མི་འདུག་ཨ་ནི་འདི་དཀའ་ངལ་དེ་འཕྲད་རེད་བ། སོ་སོའི་དཀའ་ངལ་རེད། ཨ་ནི་འདི་ཁས་ལེན་བྱེད་པ་ནང་བཞིན་འདི་གནང་ཐུབ་མ་སོང་རེད་བ། ཡིན་ནའི་ད་ལྟའི་ག་ལ་གང་འཚམ་ཅིག་མ་རྩ་བཙུགས་པ་རེད། སོ་ཏག་ཏག་འགྲོ་བསྡད་པ་རེད་ད། ཨ་ནི་ཨ་རི་གཞུང་རྒྱབ་སྐྱོར་གནང་སོང་རེད་བ། ང་ཚོ་དངུལ་ཐོག་ནས་རྒྱབ་སྐྱོར་གནང་སོང་། ཨ་ནི་དེ་འདྲའི་དམིགས་བསལ་ད་ང་ཚོ་འདིའི་ཐོག་ཉམས་མྱོང་དང་ཞུ་དེ་འདྲའི་ག་ས་རྒྱབ་ལྗོངས་མེད་ཙང་ནས་ཡང་དམིགས་བསལ་ད་ལྟ་ཀམ་པ་ནི་ཅིག་ཡོད་རེད། འདི་ལ་ཁོང་ཚོའི་གི་དངུལ་སྤྲད་ནས་དངུལ་ཚང་མ་ཁོང་ཚོ་འགྲོ་སོང་བཏང་རེད། ད་ལྟ་ཌལ་བག་ཟེར་ཅིག་ཡོད་རེད། ཨ་ནི་ཅི་རེད་བ། སྒྲིག་འཛུགས་མ་དངུལ་ནས་བཏང་དགོས་ཡ་བྱུང་ཡོད་མ་རེད། ཨ་རི་གཞུང་རང་གི་USAID་རང་གི་ཁོང་ཚོ་ལ་ད་ང་ཚོ་ལ་ལམ་སྟོན་གནང་མཁན་འཆར་གཞི་བཟོ་ཡ་ལ་ད་ཡིག་ཆ་བཟོ་དགོས་རེད་བ། ཡིག་ཆ་བཟོ་དགོས་རེད། དེ་ཚོ་ཚང་མ་དཔེ་དཔེ་ཊེག་ནི་ཀལ་ལས་ཀ་ཞེ་པོ་ཅིག་རེད་འདུག་བ། ཨ་ནི་མི་ང་ཚོ་ད་རི་ཛར་བྷེང་དང་ཨ་ནི་རྒྱ་གར་གྱི་ཡང་ད་ལྟ་དེ་ད་བར་ང་ཚོ་དེ་ཞུ་སོང་ཏག་ཏག་ཡ་དེ་བཟོ་དགོས་འདུག་བ། དེ་སྙན་ཐོ་ཕུལ་དགོས་འདུག་ཨ་ནི་ད་བར་ ཟླ་གསུམ་ཟླ་གསུམ་དེ་འདྲའི་ག་ས་ཡ་ཡིག་ཆ་དེ་ཕུལ་དགོས་ཡ་མང་པོ་ཞིག་འདུག་ཚང་མ་ཁོང་ཚོས་ལམ་སྟོན་གནང་། ཨ་ནི་ང་ཚོ་ད་ཅི་ཏག་ཏག་འདི་ཐོག་ལ་འགྲོ་ཐུབ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་གནང་། ཚང་མ་ཡག་པོ་འགྲོ་བསྡད་ཡོད་རེད་བ་ལོ། ད་ཡིན་ནའི་ང་ཚོ་ད་འདུག་རྒྱབ་བཤིག་ཅིག་རྒྱག་དུས་བར་སོང་ལ་ང་ཚོ་འདི་ལས་གཞི་འདི་བཀའ་ཤག་སྐབས་14ལ་གལ་ཏེ་རེད་བ། ད་སྲིད་ཟུར་སྐུ་ངོ་བློ་སེང་གེ་ལགས་ལོ་10སྲིད་སྐྱོང་གནང་བ་རེད་བ། ལོ་དང་པོ་རང་ནས་ང་ཚོས་གལ་སྲིད་རེད་བ། མུ་མཐུད་གནང་ཡོད་ན་རེད་བ། ཨ་ནི་དངོས་གནས་ད་ལྟ་small bank ཅིག་ཆགས་ས་རེད་བསམ་གྱི་འདུག་ང་100%ཡིད་ཆེས་ཡོད། ཡིན་ནའི་ང་ཚོ་ད་སྐབས་དང་པོ་དེ་ནང་ལ་assessment བྱས་ཡོད་རེད་བ། རེད། འདུག་བྱས་དེ་ཏིས་འགོར་སོང་། ཨ་ནི་ཡར་གཞུང་ལ་ཨ་རི་གཞུང་ལ་ཏིས་ལམ་སང་ལས་སླ་པོ་མི་འདུག་བ། ཁོང་ཚོས་རྒྱབ་སྐྱོར་རག་ཡ་དང་མི་འདུག་ཨོ་མི་འདུག་རག་ཡ་དེ་ལམ་སང་འོ་ད་ཁྱེད་རང་ཚོ་དེ་རི་པོར་ནང་དེ་འདྲ་རྒྱག་དགོས་འདུག་ཟེར་གྱི་འདུག་ཨ་ནི་ཡ་དངུལ་ཡོད་ད་ཟེར་ནས་ལམ་སང་ལབ་གི་མ་རེད་བ། འདི་རྒྱལ་ཁབ་གཞན་པ་ཅིག་ལ་བྱེད་དགོས་རེད། ལ་རེད། ཨ་ནི་དུ་བ་ཚང་མ་གྲ་སྒྲིག་བྱས་དུས་སུ་འགོར་སོང་། ཡིན་ནའི་ད་དེ་བཀའ་ཤག་སྐབས་15ད་སྐུ་ངོ་བློ་སེང་གེ་ལགས་སྐབས་གཉིས་པ་དེ་སྐབས་གནང་བའི་སྐབས་དེ་དུས་ང་ཚོ་ལོ་ལྔ་ད་ལོ་ལྔ་ཡང་ཀོ་བིཌ་སླེབས་སོང་བ། རེད་རེད། སོ་ལོ་ལྔ་ནས་ད་ལོ་གསུམ་ང་ཚོ་དངོས་གནས་ད་འདིའི་ཐོག་ལ་100%ང་རང་ཡིན་ནའི་འདི་ནང་ལ་དུས་ཚོད་ཞེ་པོ་བཏང་ཡིན། ལོ་གསུམ་ང་ཚོ་དཔེ་གྲུབ་འབྲས་ཞེ་པོ་བྱུང་སོང་། ཡིན་ནའི་ཨ་ནི་ཀོ་བིཌ་འདི་མཐའ་མའི་ལོ་གཉིས་དེ་ཏིས་ཡང་ཀོ་བིཌ་ཀྱི་ག་ཅན་བར་ཆད་བྱུང་སོང་རེད་བ། ཡིན་ནའི་ང་རང་ད་ལྟ་འདི་ད་ཁ་ཐུག་ད་ལྟ་བསོད་ནམས་ལགས་དྲི་བ་དེ་ལན་བརྒྱབ་ཡིན་ན། གལ་ཏེ་2021ནང་མི་མང་ང་སྲིད་སྐྱོང་བདམས་པ་ཡོད་ན་ང་ད་ལྟ་རེད་བ་དངོས་གནས་ད་ཚད་མཐོ་པོ་ངོས་ནས་ཞུ་ཐུབ་ཀྱི་འདུག་ང་ཚོ་Small Finance Bank ད་ཆགས་ཡོད་མ་རེད། ག་ཅན་ཟེར་ན་ཡང་རྒྱ་གར་དབུས་གཞུང་གི་Small Finance Bank གི་ཆ་རྐྱེན་ཅིག་ཡོད་རེད་བ། འདི་opening deposit ཅིག་ཡོད་རེད་བ། ད་ལྟ་capital འདི་ཡང་ཀྲོར་ལ་100ནས་ཀྲོར་200བར་དུ་ཡར་སྤར་སོང་། ཡིན་གྱི་ཡིན་གྱི། སོ་ད་ག་སྐྱིད་ཡ་ནི་ཡང་འདི་དམིགས་ཡུལ་འགྲུབ་པའི་ཁག་པོ་རེད་བ། ཡིན་ནའི་བེང་འདི་ཏག་ཏག་འགྲོ་བསྡད་ཡོད་རེད་ངས་བསམ་ན། འདི་ད་ལྟ་NBFC ཟེར་གྱི་རེད་བ། Non Banking Financial Company འདི་ངས་ཀྱི་2021ནས་ད་ལྟ་2026བར་དུ་དངོས་གནས་ད་ག་ས་སྐྱེད་ཆུང་དང་ཨ་ནི་ད་ལྟ་regular loans ཚང་མ་ཡག་པོ་འགྲོ་བསྡད་པ་བྱས། ཨ་ནི་ང་ཚོའི་གི་ད་Small Finance Bank ལ་ད་ཀྲོར་200ནས་ད་ལྟ་ཀྲོར་100ཙམ་ང་ཚོ་ཕལ་ཆེར་བསགས་ཡོད་རེད་བསམ་གྱི་འདུག་ཏན་ཏན་བསགས་ཀྱི་རེད། ལའོ། རྒྱ་གར་ཡིན་ན་རྒྱ་གར་ནང་ལ་banking non banking བཙུགས་པ་ན་རྒྱ་གར་ད་དགའ་མོས་ཐོག་ནས་ལེན་གྱི་རེད། commercial ཁོ་རང་ཚོ་ད་དཔལ་འབྱོར་ཐོག་ལ་economy ག་འདྲ་booming ཆགས་ཀྱི་རེད། མ་རེད། ང་ཚོ་བསམ་ལ་བོད་པ་ནང་ལོགས་ལ་དངུལ་དགོས་ཡོད་ཟེར་མང་པོ་འདུག་དཔེ་བཞག་ན་Tibetan Chamber of Commerce རེད་བ། བས་ད་འབུམ་20གཡར་རོགས་བྱེད། འབུམ་50གཡར་རོགས་བྱེད་ཟེར་ཡས་འདུག་ཨ་ནི་ང་ཚོ་རེ་ཀོཌ་ཡག་པོ་ཡོད་རེད། ད་ང་ཚོའི་སྐབས་ལ་ང་ཚོ་ད་ལྟ་དཔལ་འབྱོར་ཞབས་ཞུ་ཁང་གི་བས་ག་རེ་ཕར་གཡར་བ་དེ་100%ཚུར་སློག་ཡོད་རེད། ད་དངོས་གནས་དགུན་ཚོང་སྐྱོན་མཁན་སུ་ད་ལྟ་དུ་བ་ཚོང་སྐྱོན་མཁན་ཚང་མས་ཀྱི་ང་ཚོའི་གི་དེ་payment record ཟེར་གྱི་རེད་བ། དེ་དཔེ་ཡག་པོ་རེད། ཁོ་ཚོ་ཨ་རི་གཞུང་ཁོ་ཚོ་ཧང་སང་གི་འདུག་སྤྱིར་བཏང་དེ་འདྲའི་དངུལ་བཙུགས་དུས་སྒང་ནས་ག་རེ་ནས་non performing asset ཟེར་གྱི་འདུག་བ། དངུལ་ཕར་སྤྲད་པ་དེ་ཚུར་མ་སློག་ནས་བུ་ལོན་འདི་ད་ག་ས་ད་སྡུག་ཅག་ཆགས་པ་ཟེར་བ་ཞེས་པ། རེད་རེད། དེ་འདྲའི་ག་དུས་ནས་10%་15ཡོང་གི་འདུག་བ། བེང་ག་འདྲ་ཡིན་ནའི་ང་ཚོ་དངོས་གནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་repayment rate དཔེ་ཡག་པོ་ཡོད་རེད་ད། ཨ་ནི་གཞུག་ལ་ད་འདི་དངུལ་གྲངས་འབོར་ཆེར་ཆེར་གཡར་དུས་སྒང་ནས་འདི་ཡག་པོ་བསྡད་སོང་། འདི་ཡག་པོ་བསྡད་ཀྱི་རེད། ང་རང་འདི་དུས་ད་ལྟ་ཡིད་ཆེས་ཡོད་རེད་བ། ཡིན་ནའི་ད་ང་ཚོ་འདིའི་གོ་སྐབས་དེ་རག་ཡོད་མ་རེད་བ། ཨ་ནི་གསར་པ་ཞིག་ཕེབས། ཨ་ནི་ཉི་མ་དང་པོ་རང་ནས་ཨ་ནི་ད་ལས་གཞི་འདི་ལ་རྒྱབ་སྐྱོར་དང་ཡིད་ཆེས་དང་རྩ་ནས་མི་འདུག་བ། ཨ་ནི་འགྲེལ་བཤད་དེ་ཚོའི་ད་དཔེ་ཏག་ཏག་རྩ་ནས་བརྒྱབ་མ་སོང་རེད་བ། ཅི་ཡག་པོ་ཡོད་པ་འདི་རྩ་ནས་ངོས་ལེན་མ་གནང་། ཨ་ནི་ཉེན་ཁ་དང་འདི་འདྲ་ད་ལས་གཞི་འདི་དཔེ་རྒྱ་ཆེན་པོ་རེད། ཕུགས་རྒྱང་རིང་པོ་གི་ལས་གཞི་རེད། འཕྲལ་ཕུགས་རྒྱང་གསུམ་གི་ལས་གཞི་འདི་འདྲ་རེད། ཉེན་ཁ་ཏོག་ཙམ་ཡོད་རེད་བ་ད། ཉེན་ཁ་མེད་ནི་ཨ་ནི་ཅི་མ་འོངས་པ་འབྲས་བུ་ཞེ་པོ་ཐོན་ཡ་དེ་འདྲ་ད་ང་ནི་དེ་འདྲ་མཐོང་མ་ཡོད་རེད་བ། Financial ནང་ལ་ཡོད་རེད། Business is risk. རེད་རེད་རེད། ག་ཚོད་འབྲས་བུ་ཆེ་དང་ཅི་potential ཆེ་གི་ལས་གཞི་སྤེལ་བ་ཡིན་ན་ད་ག་སྐྱིད་ཉེན་ཁ་ཏོག་ཙམ་ཡོད་རེད་བ། ད་ཉེན་ཁ་དང་གོ་སྐབས་དེ་མཉམ་དུ་མཉམ་དུ་ཁྲིད་ཐུབ་པ་འདི་ལ་leadership ཟེར་གྱི་རེད་བ། མ་གཞི་leadership ཟེར་དུས་སྒང་ནས་ཉེན་ཁ་རྐྱང་མཐོང་ཨ་ནི་མ་བྱེད་ན་ཨ་ནི་བཙུགས་གོ་བསྡད་པ་ཡིན་ན་ད་ག་རང་རེད། ཨ་ནི་ཡར་རྒྱས་དང་འགྱུར་བ་གང་འགྲོ་གི་མ་རེད་བ། ད་ཁོང་ལ་འདས་པའི་གི་ལོ་རྒྱུས་ནང་ལ་ད་དངོས་གནས་ཁོང་ལ་do or ལབ་ཀྱི་རེད་བ། ཨིན་ཇི་ཡིན་ན་ད། ལགས་ལགས། དངོས་གནས་ད་ཅིག་རྒྱབ་བཤིག་ལོག་ནས་བལྟས་ཡོང་དུས་སྒང་ལ་རྒྱབ་ལྗོངས་དང་ཚང་མ་བལྟས་ཡོང་དུས་སྒང་ལ་དཀའ་ལས་རྒྱག་མཁན་ཅིག་བྱས་མང་ཆེ་གི་project དང་investment དང་ཅིག་planning གི་ཐོག་ལ་ཕྱག་ལས་མང་པོ་ཅིག་གནང་ཤག་རོ། ང་ཚོ་འདས་པའི་བརྒྱུད་རིམ་ནང་བྱུང་ན་ད་ངས་ཏོག་ཙམ་ལྟ་དུས་སྒང་ལ་ང་ཚོ་བོད་པ་ལ་རོ་ག་ཚད་དཀའ་ལས་རྒྱག་ན་གི་ལས་དབང་དང་བསོད་ནམས་འདི་ཏོག་ཙམ་ཉུང་ཉུང་ཡོད་ཙང་དཀའ་ངལ་འཕྲད་ཀྱི་འདུག་གང་ཡིན་ཟེར་ན་ད་སྐུ་ངོ་ཁྱེད་ཚོ་དཀའ་ལས་བརྒྱབ་བསྡད་པའི་སྐབས་ལ་རོ་དེ་ནི་ཀོ་བིད་ཆགས་རེད་ཡང་ལགས་རེད། ལཱསི་ཊི་དེ་བ་ལ། ལགས་རེད། ད་འདི་རྗེས་ལ་ཡང་ང་རང་ཚོ་གི་གཞུང་བརྗེ་པོ་རྒྱག་གི་ཡོད་རེད་ད། རེད་པ། རེད་བ། བཀའ་ཤག་བརྗེ་པོ་རྒྱག་གི་ཡོད་རེད། ལགས་རེད། ད་འདི་འདྲའི་ཅིག་སྐབས་ལ་དེ་ནི་ཡང་ལས་ཀ་ཚང་མ་འགོ་ནས་གསར་བ་སོ་སོ་རང་གི་ཡང་སྔོན་མའི་གི་མཇུག་གུ་འདི་ ཀོན་ཊི་ནིའུ་སི་མ་འགྲོ་ཡས་འདི། མ་རེད། ང་རང་ཚོ་གི་ད་འདི་སྤྱི་ཚོགས་ཁོ་རང་གི་ད་ལས་དབང་ཞིག་རེད་ཤག་ད་ག་འདྲ་འདུག་ལྟ་དུས་ག་ལ་བསྡད་པའི་རྒྱབ་ལྗོངས་ན་གཞན་པ་ང་ཚོ་བོད་པའི་གི་ཕྱོགས་གཅིག་དངོས་གནས་གཅིག་ཧར་ཙེ་ཁ་ལོར་ཕྱར་གྲུ་མཉམ་འདེགས་བྱས་པ་ཡིན་ན། ལའོ། དཔེར་ན་ང་རང་ཚོ་གི་དེ་འདྲའི་མི་མང་གི་སྐད་འབོད་དེ་འདྲའི་ངོ་ལོག་དེ་འདྲ་འགྲོ་གི་འདུག་ང་རང་ཚོ་གཅིག་གིས་གཅིག་མ་མཐུན་པ་ཡིན་ན་གཞུང་ལ་ངོ་རྒོལ་བྱེད་ཡ་འགྲོ་དུས་ག་ལ། འབུམ་160་དེ་འདྲ་བཟོ་ཐུབ་འདུག་མི་སྟོང་ཕྲག་གཅིག་གཉིས་ཀྱི་ནང་ལ། རེད་རེད། ད་རེད། འབུམ་100་200་ཀྱི་འདི་ག་བཟོ་ཐུབ་འདུག་རེད། ང་ཚོ་བོད་པ་འབུམ་གཅིག་དང་ཕྱེད་ཀ་ད་རྒྱ་གར་ལ་ཡོད། ད་ག་ནང་ལྟར་གྱི་དེ་ཁོ་རང་ཕྱེད་ཀ་ལྷག་དེ་ལ་ཡོད་དུས་གང་ལ་དེ་གི་པེ་ཤ་དེ་རྫ་ཆེ་གི་རེད་བ། ལ་རེད་བ། རེད་བ། ད་གཅིག་ཀོན་ཊི་བིའུ་ཤན་བྱེད་ན་གི་ཨ་ལེ་ཉེ་ལ་པེ་ཤ་ཞལ་འདེབས་ཅིག་ཕུལ་ན་གི་ག་ལ་ག་ཙམ་ཅིག་ཆགས་ཡོང་གི་རེད། དེ་མོ་པེ་ཤ་གཡར་ན་ད་བེད་ཁོ་རང་ཧང་སང་འགྱུར་བ་ཐེབས་ཀྱི་ཡོད་རེད་བ། རེད་བ། རེད་བ་ལོ། ད་དེ་གོང་ལ་དངོས་གནས་ཁོ་རང་ང་ཚོ་བློ་ཕམ་གཅིག་འདི་རེད་ཤག་ད་ག་འདྲ་མུ་མཐུད་ནས་ཕྱག་ལས་གནང་མཁན་དེ་ཁག་པོ་དཔེ་ཆགས་ཀྱི་འདུག་ང་རང་ཚོ་ད་དཔེར་ན་གོང་ལ་ཅིག་ད་ལྟ་སྲིད་སྐྱོང་ཆགས་པ་ཡིན་ན་ནེག་སི་ཅིག་ཡང་སྲིད་སྐྱོང་གསར་བ་ཅིག་ཕེབས་པ་ཡིན་ན་དེ་གི་ཕྱག་ལས་དེ་ཡང་བསྐྱར་མུ་མཐུད་ནས་གནང་ཡས་བྱེད་རོགས། དེ་གི་ཐོག་ལ་ད་ཁག་པོ་འདུག་སྔོན་མ་འདས་པའི་ལོ་རྒྱུས་ཁོ་རང་ལ་འདི་འདྲའི་འགྲོ་བསྡད་ཀྱི་འདུག་སོ་སོ་སོ་གསར་གཏོད་བྱེད། ཡིན་ནའི་ད་རེས་ངས་འདི་བརྒྱུད་ལམ་འདིའི་བརྒྱུད་ནས་བསོད་ནམས་ལགས་འདི་ཞུ་ཡ། ད་གིན་དྲི་བ་ནང་ལ་བསོད་ནམས་ལགས་འདི་སྐོར་ལ་ཟུར་གསུངས་ཟེར་བ། ང་ད་རེས་གལ་སྲིད་སྲིད་སྐྱོང་འགན་ཞིག་ང་ལ་གནང་བ་ཡིན་ན། ད་ད་ལྟའི་བཀའ་ཤག་དེ་སྐབས་15་དེ་རེད་བ། 16་དེ་རེད་བ། ལགས། 16། ཕ་གིར་སླེབས་པ་དང་བཀའ་ཤག་སྐབས་16་གི་ལས་བྱ་ད་ད་ལྟ་ཞེ་པོ་སྤེལ་བ་ཡོད་པ་དང་གང་མཇལ་ཡ་མི་འདུག་དངོས་གནས་ལོ་ལྔ་ནང་ག་རེ་གནང་ཡིན་ན་ཞེ་པོ་ཞེ་པོ་དེ་འདྲ་གང་འབུར་སུ་མ་ཐོན་ཡོད་པ་དེ་འདྲ་གང་མཇལ་ཡ་མི་འདུག་རེད་བ། ཡིན་ནའི་ད་མི་ཕ་གིར་སླེབས་ཚར་གཞུག་ལ་ཡིག་ཆ་ཚང་མ་མཇལ་ཡ་ཡོད་པ་བྱུང་གི་རེད་བ། འདི་ནང་ལ་ད་ལྟ་ལས་བྱ་ཡག་ག་ཚོད་ཚང་མ་ང་རང་མུ་མཐུད་ནས་འདུག་མ་ད་རང་མཇུག་སྐྱེལ་གྱིན་མ་གཞི་ད་འདི་བཀའ་ཤག་གོང་མས་ཀྱི་བྱེད་སྐྱོར་རེད་ཤག་ཨ་ནི་འདི་ནང་ལ་ཆབ་སྲིད་སྤྲད་ནི་འདི་ཕར་བཞག་ཨ་ནི་འདི་བེད་མཇུག་མ་འཁྱོལ་བ་བྱས་འདི་ང་ག་བྱེད་ཀྱི་མེད་ལོ། ད་ལྟའི་གི་བཀའ་ཤག་གི་སྐབས་ད་ལྟ་16་གི་བཀའ་ཤག་འདི་གི་ལས་བྱ་ཡག་ཡག་དང་དངོས་གནས་ད་ཅི་འདི་ཕན་ཐོགས་འདུག་ཟེར་བ། འདི་ང་ཚོས་བྱེད་ཐུབ་ཡ་དེ་རེད་ཤག་ཟེར་ན་ཡིན་ད་ཡིན། སུས་འགོ་བཙུགས་པ་ཡིན་ན་འདི་མི་སྤྱི་ཚོགས་སྤྱི་དང་སྤྱི་པ་དང་རྩ་དོན་ལ་ཕན་གྱི་ཡོད་ན། ཏན་ཏན་ཞུ་སྐྱེལ་གྱིན་རེད་བ་ལོ། ཨ་ནི་འདི་ནང་བཞིན་ག་རེ་ཟ། ད་གིན་ཁོང་གིས་གསུངས་སོང་བ། བཀའ་ཤག་གོང་མའི་སྐབས་ལ་དེ་བ་ཁ་ཤས་ཤིག་ཡོད་རེད། ལྔ་དང་57་ཚང་དུས་དེ་ང་ཚོའི་གི་འགྲོ་སོང་ཞེ་པོ་བཏང་ཡོད་རེད་ད། ལྔ་དང་50་འཆར་སྣང་འདི་འཕྲལ་ཕུགས་རྒྱང་གསུམ་གྱི་འདི་རེད་བ་ལོ། འདི་ག་རེ་ཟ། འཆར་སྣང་ཞིག་རེད་བ། ང་ཚོའི་གི་ཁྱད་ལས་པ་བླངས་ནི་ལྷན་ཁང་བདུན་གྱི་རེ་རེ་གི་ལྔ་དང་50་འཆར་གཞི་བཟོས་ཡོད་རེད་ད། ད་དེ་ཚོ་ད་ལྟའི་བཀའ་ཤག་གི་ག་ཚོད་ཀྱི་གཟིགས་ཡོད་ན། འདི་ལ་ཨ་ནི་ཅི་གཞི་བཞག་ནས་ག་ཚོད་ཀྱི་ཕྱག་ལས་གནང་ཡོད་ན་ད་དེ་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་དེ་ཚོ་ཏོག་ཙམ་ཡང་བསྐྱར་ཅིག་བྱས་ན་ག་ས་བསྐྱར་བཅོས་བྱེད་དགོས་ཡ་གི་ད་མི་དུས་ཚོད་དེ་ཕྱིན་ཡོད་རེད་བ། མ་གཞི་སྒྲོམ་གཞི་དེ་ད་ག་རང་ངས་ད་ལྟ་གནས་ཡོད་རེད་བསམ་གྱི་འདུག་དེའི་སྐབས་ཀྱི་དཔེ་ང་ཚོ་གི་ཨེ་སེ་སི་མེན་ཊི་ཞེ་པོ་བྱས་ཡོད་རེད། ཨ་ནི་དུས་ཚོད་ཞེ་པོ་བཏང་ཡོད་རེད། འདི་ཚོ་འགྲོ་སོང་འགྲོ་གི་འདུག་ད་ཕྱི་ལོགས་ནས་ཀོན་སལ་ཊིང་ཀམ་པ་ནི་འདི་ལྟ་དུས་ག་ནས་ཁོང་ཚོ་གོང་ཆུང་པ་རེད་བ། རྒྱ་གར་དེ་ཚོ། འདིའི་སྙན་ཐོ་འདི་ད་ལྟ་ང་ད་ལྟ་ཁ་ས་ལས་ཁུངས་ནང་ལྷག་ཡོད་རེད། ཕ་གིའི་རྡ་རམ་ས་ལ་ལ་དེ་ཚོ་ཨ་ནི་ང་ཚོའི་གི་ཡང་ཡང་བསྐྱར་འདི་ཐོག་ལ་ང་ཚོའི་གི་ཅིག་བལྟས་ནི་ཨ་ནི་ད་ག་རང་སྒང་ལ་ང་ཚོའི་གི་ཏོག་ཙམ་བསྐྱར་བཅོས་ཏོག་ཙམ་བྱས། མ་གཞི་འདི་ག་གཞི་བཞག་ནས་ང་ཚོའི་གི་མ་འོངས་པ་ད་གཞིས་ཆགས་སྲ་བརྟན་ཨ་ནི་ཅིག་འདུག་བ། ལྷན་ཁང་རེ་རེ་གི་ད་ག་ས་འཆར་གཞི་ཞིག་དགོས་རེད་བ། འདི་ད་ག་རང་ཡོད་རེད་བསམ་གི་འདུག་ངས་ད་ག་རང་མུ་མཐུད་ནས་ད་ག་རང་འགྲོ་ཡ་ཡིན། ལོ་ད་བཅར་འདྲི་ག་ལ་ག་ཙམ་དུས་རིང་པོ་ཅིག་ཆགས་སོང་། དེ་ནི་ཁོང་ལ་མཐའ་སྡོམ་འདི་ཨ་ནི་ཅིག་གསུང་ཡ་ཡིན་ན། ལགས་སོ་བསོད་ནམས་ལགས། རེད། ད་ད་རེས་ངེད་ཀྱི་མི་མང་ལ་འདི་གཙོ་བོ་འདི་ཞུ་ཡ་ཡིན། ད་རེས་འོས་བསྡུ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སྲིད་སྤྱི་གཉིས་ཆར་གྱི་འོས་བསྡུ་འདི་གལ་ཆེན་པོ་ཆགས་ཀྱི་འདུག་ལ། ག་རེ་ཟེར་ན་གྲོས་ཚོགས་ནང་ལ་སྤྱི་འཐུས་ཡག་པོ་སླེབས་འདི་གལ་ཆེན་པོ་རེད་འདུག་སྤྱི་འཐུས་དངོས་གནས་ད་ག་དུས་ཡིན་ནའི་ད་ཅིག་སྲིད་སྐྱོང་དང་བཀའ་ཤག་ལ་ཁ་གཏད་བཅག་བསྡད་མཁན་རེད་བ། ཨ་ནི་ཅིག་ལས་ཀ་བྱེད་མ་ཆོག་མཁན་དེ་འདྲའི་མི་མང་པོ་ཞིག་སླེབས་པ་ཡིན་ན། ཨ་ནི་སྲིད་སྐྱོང་སུ་ལ་ཞིག་སླེབས་པ་ཡིན་ནའི་ལས་ཀ་བྱེད་ཁག་པོ་ཡོད་རེད། རྣམ་པ་ཚོ་ད་སྤྱི་ཟླ་2་པའི་ཚེས་1་ལ་ང་ཚོ་སྔོན་འགྲོའི་གི་འོས་བླུག་ག་ཕེབས་པའི་སྐབས་ལ་སྤྱི་འཐུས་ཡིན་པའི་ནས་དངོས་གནས་ཅིག་དགོངས་པ་ཡག་པོ་བཞེས་རོགས་གནང་། ད་དཔེ་བཞག་ན་ལྷོ་བྱང་ཨ་རི་གི་ད་ང་ཚོ་རྣམ་པ་ཚོ་ལ་མི་གཉིས་བླུག་ཡག་གི་དེ་ཡོད་རེད་བ། ལམ་ཐོབ་ཐང་དེ། དེའི་དགོངས་པ་ཡག་པོ་ཞིག་བཞེས་ནས་སོ་སོའི་གི་ངོ་ཤེས་པ་གྲོགས་པོ་ཕ་ཡུལ་གཅིག་པ་རེད་བ། ཨ་ནི་སྒང་ནས་གཅིག་བླུག་བླུག་ཤོག་ཟེར་གི་འདུག་དེ་འདྲ་གཅིག་པོ་མིན་པ་བྱས། ཡར་བཞེངས་མཁན་དེའི་ལས་ཐོག་ཡིན་ནའི་གསར་པ་ཡིན་ནའི་རེད་བ། རྒྱབ་ལྗོངས་ག་རེ་ཤག་ཨ་ནི་ཅིག་ཁོ་རང་གི་སྤྱི་ཚོགས་ལ་ཕན་ཐོགས་ཡག་ལས་ཀ་ག་རེ་བྱས་ཤག་རེད་བ། དེ་ཚོ་ཚང་མ་དེ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ཡིན་པའི་ནས་ད་རྣམ་པ་ཚོ་ལ་ཞུ་ཡ་ལ་གཙོ་བོ་འདི་ཡིན། ད་ལྟ་ང་ཚོ་ཡིན་གཅིག་མིན་གཅིག་རེད་བ་ལོ། ཁ་ས་ཅིག་ མི་གཅིག་དེ་བདམས་ཚར་བ་ཡིན་ན་རེད་བ་ལོ། ཡང་བསྐྱར་ཁོ་རང་ལ་གོ་སྐབས་སྤྲད་དགོས་ཡ་དང་དེ་འདྲ་ངས་རྩ་ནས་གནས་སྟངས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཚོ་ད་ལྟ་རང་བཙན་ཡོད་རྒྱུ་དང་དེ་འདྲ་ཅིག་རྒྱལ་ཁབ་དང་གཞུང་གང་ཡང་མ་རེད་བ་ལོ། ང་ཚོ་ད་ལྟ་དཔེ་ཛ་དྲག་གི་བོད་ནང་ལ་ད་ཅིག་དཀའ་ངལ་ཅིག་ཡོད་རེད། ཨ་ནི་ང་ཚོའི་གི་ད་ལྟ་རྩ་དོན་སྒྲུབ་མཁན་གྱི་སྒྲིག་འཛུགས་ཤིག་རེད་པ། དེ་འདྲ་ཡིན་ཙང་ནི་སྔོན་མ་ད་རྣམ་པ་ཚོ་གི་རྒྱབ་སྐྱོར་གནང་ནི་ཡ་ག་ས་ཅིག་སྲིད་སྐྱོང་ད་དུ་ལས་ཁུངས་ནང་ལ་དུ་རྣམ་པ་ཚོ་རྒྱབ་སྐྱོར་གནང་ནི་ཡ་མི་ཅིག་དུ་ཕེབས་ཡོད་རེད་ལོ། ཡིན་ནའི་ད་ཁོ་རང་གི་ལོ་ལྔའི་འདས་ཤོར་རིང་ལ་དངོས་གནས་མཐོང་ཡ་ཡོད་པ་ལས་ཀ་རེད་བ། ཕྱག་ལས་ག་རེ་གནང་ཤག་ཨ་ནི་སྔོན་མ་2021ལ་ང་ཡི་དེ་དུས་འོས་མི་རེད་བ། དེ་དུས་ད་ལྟའི་གི་ད་མི་ལས་ཐོག་སྲིད་སྐྱོང་གི་དེའི་སྐབས་ལ་ཁས་ལེན་མང་པོ་ཞིག་གནང་ཡོད་རེད་ལོ། དེ་ཚོ་ཁས་ལེན་དེ་ཚོ་ག་ཚོད་ཅིག་འགྲུབ་ཤག་ཨ་ནི་འདི་རྣམ་པ་ཚོ་ཅིག་དྲང་པོ་དྲང་བཞག་ཐོག་ནས་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ད་ལོ། ཨ་ནི་ངས་འདུག་བལྟས་པ་ཡིན་ན་མང་པོ་ཞིག་ད་འདུག་གནང་ཐུབ་མི་འདུག་ལོ། ཨ་ནི་ཅིག་འགྱུར་བ་གཏང་དགོས་ཡ་གི་ད་དངོས་གནས་དུས་ཚོད་ཞིག་སླེབས་ཤག་བསམ་གྱི་འདུག་ཨ་ནི་གལ་ཏེ་རྣམ་པ་ཚོ་དེ་འདྲ་ཅིག་དགོངས་ཀྱི་ཡོད་ན་ཨ་ནི་ད་རེས་རྒྱབ་སྐྱོར་ང་ལ་གནང་བས་ངས་དངོས་གནས་ཕ་གིའི་རྡ་རམ་ས་ལ་ལ་ཕྱིན་ནས་ལོ་ལྔའི་དེ་དུས་ཚོད་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་རེད་བ་ལོ། ཨ་ནི་ཅིག་ང་ཡང་གོ་གནས་དང་དེ་འདྲ་ཅིག་རྐུབ་བཀྱག་ད་ཅིག་ཐོག་ལ་བཞུགས་བཞུགས་ལྟ་མཁན་མེད། ངས་ཀྱི་ང་ཚོ་ཚང་མ་རེད་བ་ལོ། ད་ང་ཚོ་ཆོལ་ཁ་གསུམ་ཡིན་ནའི་རེད་བ། སོ་སོ་ག་ས་ཆོས་བརྒྱུད་ག་གི་བར་ལ་སླེབས་ཀྱི་ཡོད་ནའི་ཚང་མ་རེད་བ། གཅིག་ཏུ་བསྒྲིགས་ནས་མཉམ་དུ་ཁྲིད་ནས་རེད་བ་ལོ། ཨ་ནི་ང་ཚོའི་གི་ད་ད་ལྟ་རྩ་དོན་ཉམས་བསྡད་ཤག་ཨ་ནི་མཐུན་སྒྲིལ་ཉམས་བསྡད་ཤག་སྒྲིག་འཛུགས་རང་གི་ད་སྲ་བརྟན་དེ་ཉམས་བསྡད་ཤག་ད་དཔལ་འབྱོར་དང་ཡོད་རེད་བ་ལོ། འདི་གི་ད་ཅིག་ག་ལབ་དགོས་རེད། ད་ལྟ་གནས་སྟངས་དེ་དཔེ་ཁག་པོ་ཆགས་བསྡད་འདུག་བ་ལོ། དེ་ཚོ་གསུམ་ངས་ཀྱི་དངོས་གནས་ད་ད་ལྟ་ལས་ལྡབ་གཅིག་གཉིས་ཅིག་ངས་ཀྱི་དངོས་གནས་ཡར་རྒྱས་བཏང་ཐུབ་ཀྱི་རེད་བསམ་དེ་ང་རང་རེ་བ་དང་ཡིད་ཆེས་དཔེ་ཆེན་པོ་ཡོད་ལོ། དེ་ཚོ་སྐད་ཆ་དེ་ཚོ་ངས་ཀྱི་ཡང་ཅིག་གཞི་རྩ་མེད་རྒྱུ་དང་ཨ་ནི་ཡང་ཅིག་རྩ་ནས་མགོ་མ་ཚོས་ནས་བཤད་རྒྱུ་དེ་འདྲ་རྩ་ནས་མེད། ང་རང་ཡིན་པས་ནས་ཐད་ཀར་ལོ་10རེད་བ། འདི་བཀའ་ཤག་གོང་མའི་སྐབས་ལ་བཀའ་ཤག་སྐབས་14དང་15གི་དུས་སྐབས་ལ་འདུག་ཞབས་ཕྱི་ཞུ་ཡ་གོ་སྐབས་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་ཉམས་མྱོང་ཐོག་ནས་རེད་བ་ལོ། ཨ་ནི་ངས་ད་ལྟ་འདུག་རྣམ་པ་ཚོ་ལ་མ་ད་ལྟའི་གི་ད་འོས་བསྡུ་ལས་རིམ་ཐོག་ལ་ང་རང་གི་འཆར་གཞི་དང་འཆར་སྣང་དེ་ཚོ་མ་བཤད་པའི་སྐབས་ལ་འདི་གཞི་བཞག་ས་དེ་ཉམས་མྱོང་ཐོག་ལ་གཞི་བཞག་ནས་རྣམ་པ་ཚོ་ལ་ཞུ་གི་ཡོད་ལོ། ཨ་ནི་ངས་དངོས་གནས་ད་བྱེད་ཐུབ་ཀྱི་རེད་བསམ་ནས་ཨ་ནི་ཅིག་གདེང་ཚོད་ཡོད་པའི་ཐོག་ནས་ཨ་ནི་འདུག་ད་ལྟ་རྣམ་པ་ཚོ་ལ་མ་འདུག་ཞུ་བསྡད་ཀྱི་ཡོད། ཨ་ནི་དེ་འདྲ་ཡིན་ཙང་ནི་རྣམ་པ་ཚོ་ཡིན་པས་ནས་འདིའི་ཐོག་ལ་ཨ་ནི་ཡིད་ཆེས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ལོ། ཨ་ནི་ངས་ཀྱི་ང་རང་ཐོག་ནས་ཅིག་ཞབས་ཕྱི་ཞུ་ཡ་དང་དེ་ཚོ་དཔེ་ཆོད་སེམས་དཔེ་བརྟན་པོ་ཡོད་ལོ། ཨ་ནི་དཔེ་གྲ་སྒྲིག་ཡོད་ཞུ་བ་ཡིན་ལོ། ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་མཐའ་མ་འདི་མཐའ་སྡོམ་འདི་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་སྲིད་སྐྱོང་གི་འོས་མི་ཨ་ནི་སྐུ་ངོ་སྐལ་རྡོར་ལགས་ཀྱིས་ད་རིང་གི་གསུངས་བཞག་པ་འདི་གས་ལ་དངོས་གནས་གཏིང་ཟབ་པོ་ཞེ་པོ་ཅིག་རྣམ་པ་ཚོ་ཡག་པོ་བྱས་ནས་གསན་པ་ཡིན་ན། ཨ་ནི་ཡག་པོ་བྱས་ནས་གསན་ནས་ད་རྒྱབ་ལྗོངས་ནས་བྱས་རོ། ཨ་ནི་འདི་གི་ནང་ལ་ཤེས་ཡོན་གྱི་ཐོག་བྱས། ད་ག་ནང་ད་ང་རང་ཚོ་གི་ཆབ་སྲིད་ཀྱི་ཐོག་ལ་བྱས། ད་ག་ནང་ད་ང་རང་ཚོ་གི་དཔལ་འབྱོར་གྱི་ཐོག་ལ་བྱས། ཨ་ནི་མ་འོངས་པ་ལ་ང་ཚོའི་གི་ད་ལྟ་གནས་སྟངས་སྒྲོམ་གཞི་འདི་ཨ་ནི་གཞིས་ཆགས་དང་ཕྱི་རྒྱལ་ཁག་ལ་འཐོར་བསྡད་རྒྱུ་གི་སྒང་ལ་ཨ་ནི་ལས་གཞི་འདི་སྐུ་ངོ་གིས་གསུངས་བཞག་རྒྱུ་འདི་ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་རྒྱ་ཆེན་པོ་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་འདི་ན་ཊཆ་ཌའུན་རྣམ་པ་ཚོ་ཅིག་ཅིག་སླེབས་ཀྱི་རེད་བ། ཨ་ནི་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ད་རིང་འདི་སྐུ་ངོ་གིས་གང་གསུངས་པ་འདི་ཡག་པོ་ཅིག་གསན་བྱས་རོ། དོན་དག་འདུག་མི་འདུག་རོ། འདི་ལ་ཡ་དངོས་གནས་སྙིང་པོ་འདུག་མི་འདུག་ཡིན་གཅིག་མིན་གཅིག་གཟིགས་བྱས། ཨ་ནི་རྣམ་པ་ཚོ་ང་རང་ཚོ་གི་འོས་ཤོག་ལ་ཡ་སྐུ་ངོ་གསུངས་པ་ནང་བཞིན་རེད། དྲང་པོ་དྲང་བཞག་སྒང་ལ་ཕེབས་པ་ཡིན་ན་ཨ་ནི་ང་རང་ཚོ་ཚང་མ་ལ་ཡ་སྤྱི་པ་ཆེད་དུ་བྱེད་ཀྱི་ཡོད་རེད། ཚང་མས་ཀྱི་རོ། སུ་འདྲ་ཅིག་ཡིན་ན་སྤྱི་པའི་ཐོག་ལ་བྱེད་ཀྱི་ཡོད་རེད། ཡིན་ན་ཅེན་ཇི་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ང་རང་ངོས་ནས་ཡིན་ན་ཅེན་ཇི་ལབ་ཡ་དེ་ང་རང་གི་སི་ལོ་གན་འདྲ་བོ་ཅིག་ཆགས་བསྡད་བྱས་ད་ལྟ་རོ། ཨ་ནི་སྐུ་ངོ་ད་རིང་ཨ་ནི་ང་ལ་ཡ་དུས་ཚོད་གནང་བ་འདི་ངའི་ཅེ་ནལ་ལ་དུས་ཚོད་གནང་བ་འདི་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན་རོ། ཨ་ནི་ད་རིང་བཀའ་མོལ་གནང་ཡ་འདི་དངོས་གནས་ཧ་ལས་ཀྱི་བཀའ་མོལ་ལྷུག་པོ་གཏིང་ཟབ་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ། སླར་ཡང་ཐུགས་རྗེ་ཆེ། ཨ་ནི་ཊོ་རོན་ཊོ་ལ་ཕེབས་པ་བྱོན་པ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། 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 ཐུགས་རྗེ་ཆེ། ལགས་སོ།